ཨ་ནི་ད་ཐོག་མ་དེ་ལ་ཚང་མ་ལོ་ལ་སྐུ་ཁམས་བཟང་ཨ་ནི་ཞུ་ཡ་ཡིན་ར། ཨ་ནི་དེ་ནས་ད་ད་རིང་དེ་ལ་ཐད་གཏོང་ཐུང་ཐུང་ཅིག་གི་འགྲོ་ཡ་ཡིན། ཨ་ནི་རྣམ་པ་ཚོ་འདི་ངེད་ཀྱི་སྐད་འདི་གསལ་པོ་གསན་གྱི་ཡོད་ན། ངའི་སྐད་འདི་གསང་པོ་ཡོད་ན། བཀྲ་ཤིས་བདེ་ལེགས། ཨ་ནི་སྐད་འདི་གསང་པོ་གསན་གྱི་འདུག་གས། སྐད་གསལ་པོ་འདུག་གས། ལགས་སོ། འོ་ཐུགས་རྗེ་གནང་། བཀྲ་ཤིས་ལགས་ཐུགས་རྗེ་གནང་། ཨ་ནི་ད་ད་རིང་ང་དེ་ལ་ཐད་གཏོང་ཅིག་གི་ཡོང་ན་བསམ་སོང་ར། དང་པོ་ཐོག་མ་དེ་ལ་ད་རྒྱ་གར་བྱང་ཤར་ཁུལ་ལ་ད་ལྟ་ཆར་པ་མང་པོ་བརྒྱབ་བྱས་ཨ་ནི་གྱོང་གུད་དང་ཨ་ནི་དུས་ཅིག་གི་འབྱུང་བའི་གི་གནོད་པ་ཤུགས་ཆེན་པོ་ཅིག་གི་འགྲོ་གི་འདུག་བ། འོ་དེ་ཚོ་ཚང་མ་ལ་གདུང་སེམས་མཉམ་སྐྱེད་ཞུ་བ་དང་སྦྲགས། ཨ་ནི་ད་ད་ལྟ་བལ་ཡུལ་ལ་ཨ་ནི་གནས་སྟངས་ཛ་དྲག་པོ་ཆགས་བྱས་ནས་ཨ་ནི་གང་ཅི་གཞོན་སྐྱེས་སྒེར་ལངས་བྱས་བྱས་ནས་བལ་ཡུལ་གཞུང་ལྐོག་ཟ་རུལ་སུངས་ཨ་ནི་ད་ལྟ་སྒེར་གཅོད་དབང་ཆ་སྒེར་གཅོད་བྱེད་པ་འོ་དེ་ཚོ་ཆ་ཚང་ལ་གྱེན་ལོག་བྱས་དང་བྱེད་བཞིན་པ་ཅིག་རེད་འདུག་བ། འོ་དེ་ཚོ་ལ་ད་གང་ཅི་གཞོན་སྐྱེས་ཐོག་ནས་ཡར་ལངས་ཡ་དེ་ཨ་ནི་གཞུང་གཅིག་འགྲིག་གི་མེད་པ་དང་ཨ་ནི་དབང་ཆ་སྒེར་གཅོད་ལྐོག་ཟ་རུལ་སུངས་ཨ་ནི་སྤྱི་པའི་རྐུབ་བཀྱག་སྒང་ལ་ཡོད་སྐྱོ་གི་ཨ་ནི་ནང་མི་དང་སྤུན་ཀྱག་དང་དེ་ཚོ་ལ་ཨ་ནི་ཁེ་ཕན་ཆེན་པོ་ཡོད་པ། ཨ་ནི་མི་མང་སྤྱི་ཡོངས་ལ་བདེ་སྡུག་མ་ལྟ་ཡ་དང་མི་མང་སྤྱི་ཡོངས་ཀྱི་གནས་སྟངས། ལྷག་པར་དུ་གཞོན་སྐྱེས་འདི་ཚོ་གི་མ་འོངས་མདུན་ལམ་དང་ཁོང་རྣམ་པ་ཚོ་ལ་ལས་ཀ་དང་ཁོང་རྣམ་པ་ཚོ་གི་ཡོང་ཁུངས་ལ་ཨ་ནི་ཕན་ཐོགས་མེད་སྐྱོ་ལྟ་རྟོག་མ་བྱེད་མཁན་དེ་འདྲའི་གཞུང་དེ་ཚོ་སྟོབས་རྒྱག་སློག་དགོས་ཡ་དེ་ཨ་ནི་གལ་ཆེན་པོ་རེད་བ། འོན་ཀྱང་ད་བལ་ཡུལ་ནང་ལོགས་ལ་ང་ཚོ་བོད་རིགས་སྤུན་གྲོགས་མང་པོ་ཡོད་རེད། ཁྱེད་རྣམ་པ་ཚང་མ་ལ་བདེ་འཇགས་དང་ཁྱེད་རྣམ་པ་ཚང་མ་གི་ད་འདི་དཀའ་ངལ་འདི་ལ་ཨ་ནི་གྱོང་མ་རག་ཡ་དང་ཨ་ནི་དཀའ་ངལ་མ་འཕྲད་ཡ་འོ་དེ་འདྲས་ཀྱི་སྨོན་ལམ་ཡོད། ཨ་ནི་ད་ལྟ་བལ་ཡུལ་གྱི་གཞོན་སྐྱེས་ཚང་མ་ལ་ཨ་ནི་གདུང་སེམས་མཉམ་སྐྱེད་ཡོད། འོ་དེ་འདྲས་ཅིག་ད་རིང་ཞུ་ན་བསམ་སོང་། ཨ་ནི་ད་གང་ཅི་འཛམ་བུ་གླིང་ག་བ་ལ་ཡིན་ན་གི་ད་འཁྲུག་ཆ་དོད་པོ་ཞེ་པོ་ཅིག་ཆགས་འདུག་བ། ཨ་ནི་འཁྲུག་ཆ་དོད་པོ་ཆགས་ཡ་འདི་གས་ཨ་ནི་ཁོ་རྐྱེན་ཅིག་ཡོད་ཙང་ཨ་ནི་འཁྲུག་ཆ་དོད་པོ་ཆགས་ཀྱི་ཡོད་རེད་བ། ང་རང་བསྡད་ས་ད་ལྟ་ཧྥ་རན་སི་ལ་རེད། ཧྥ་རན་སི་ཡིན་ན་གི་ད་ཁ་སང་ཁ་ཉིན་ནས་བྱས་ནས་ཨ་ནི་ད་འཁྲུག་ཆ་དོད་པོ་ཞེ་པོ་ཅིག་ཆགས་ཡོད་རེད། ཨ་ནི་རྣམ་པ་ཚོས་ཀྱིས་ད་ལྟ་བརྙན་ཐུང་ཐོག་ནས་གཟིགས་ཡོད་ཤག་རེད། ཨ་ནི་རྒྱལ་ཁབ་གཅིག་ནང་ལོགས་ལ་རྙོག་དྲ་བྱུང་གི་ཡོད་པ་ཡིན་ན་རེད། འཁྲུག་ཆ་ཆགས་ཀྱི་ཡོད་པ་ཡིན་ན་རེད། འདི་ག་རང་རྒྱལ་ཁབ་ཀྱི་ཐོག་ནས་ཨ་ནི་གནས་ཚུལ་བཏང་གི་ཡོད་རེད། གནས་ཚུལ་སྟོན་གྱི་ཡོད་རེད། གནས་ཚུལ་སྤེལ་གྱི་ཡོད་རེད། ང་ཚོ་དེ་ཚོ་ནས་ཨ་ནི་གཟིགས་ཐུབ་ན་ལྟ་ཐུབ་ན་ཨ་ནི་རྐྱེན་དང་འཁྲུག་ཆ་དེ་ཚོ་ག་ནས་ཡོང་གི་འདུག་འདི་གནས་ཚུལ་ངོ་མ་ཇི་མ་ཇི་བཞིན་འདི་ཨ་ནི་ང་ཚོས་ཧ་གོ་ཐུབ་ཀྱི་རེད་བ། ད་དེང་སང་ང་ཚོ་སྤྱི་ཚོགས་དྲ་རྒྱ་གི་དུས་ཚོད་ཡིན་དུས་ག་ནི་འོ་དེ་འདྲ་བྱས་ན་ད་ཧྥ་རན་སི་རྒྱལ་ཁབ་ཡིན་ན་གི་ཧ་ལས་པའི་གི་ད་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། ད་ལྟའི་གི་སྲིད་འཛིན་ཨི་མ་ནུ་ཨེལ་མེ་ཁི་རོན་གི་འོག་ལ་ད་སྲིད་བློན་ཐེངས་མ་ལྔ་པ་ཁ་སང་རང་བརྗེ་པོ་བརྒྱབ་འདུག་བ། འོ་དེ་འདྲ་རེད། ཨ་ནི་ད་ལྟའི་གི་སྲིད་བློན་ད་ཐེངས་མ་བཞི་པ་འདི་ཨ་ནི་གྲོས་ཚོགས་ནང་ལོགས་ནས་ཨ་ནི་མང་མོས་མ་ཐོབ་བྱས་ནས་ཨ་ནི་དགོངས་པ་ཞུ་དགོས་ཡ་གི་རྒྱུ་མཚན་ལྟེ་བ་འདི་ཧྥ་རན་སི་གཞུང་ཁོ་རང་ལ་ཨ་ནི་གྱོང་གུད་ཆེན་པོ་ཅིག་དང་བུ་ལོན་ཤུགས་ཆེན་པོ་ཞེ་པོ་ཅིག་འདུག་བ། ཨ་ནི་ད་འདི་ཚོ་བུ་ལོན་འདི་ཚོ་ཨ་ནི་ཕར་སྒྲུབ་ཡ་དང་ད་བུ་ལོན་འདི་ཚོ་ནས་ཐར་ཡ་གི་ཆེད་དུ་ད་གཞུང་གི་གྲོས་ཚོགས་ནང་ལོགས་ལ་ཨ་ནི་ད་སྲིད་བློན་གྱི་བརྒྱུད་ནས་ཨ་ནི་ཡ་འཆར་གཞི་འཁྱེར་ཡོང་དུས་ག་ནི་འཆར་གཞི་ནང་ལོགས་ལ་ཨ་ནི་མི་མང་གི་བདེ་སྡུག་འདི་ཚོ་ལྟ་ཡ་འདི་ཚོ་ཉུང་དུ་བཟོ་ཡ། ཨ་ནི་མི་མང་གི་ད་ལྟ་སྨན་བཅོས་དང་དེ་འདྲས་ཀྱི་འགྲོ་སོང་འདི་ཉུང་དུ་བཟོ་ཡ། ཨ་ནི་མི་མང་གི་ཨ་ནི་གཞུང་མ་རྒན་ཡོལ་འགྲོ་བ་ཡིན་ན་དེ་ཚོ་གི་ཐོབ་ཐང་དང་ཨ་ནི་གུང་སེང་གི་ཐོབ་ཐང་དང་དེ་ཚོ་མར་བཅག་ཡ་གི་ཨ་ནི་དེ་འདྲས་ཀྱི་འཆར་གཞི་དེ་འདྲ་གྲོས་ཚོགས་ནང་ལ་འཁྱེར་ཡོང་དུས་ག་ནི་ཨ་ནི་ད་འདི་མང་མོས་མ་ཐོབ་ཙང་ཨ་ནི་ད་ལྟའི་ཧྥ་རན་སི་གི་སྲིད་བློན་ད་ལྟ་སྲིད་བློན་བཞི་པ་དེ་ཨ་ནི་ད་གློ་བུར་ཐོལ་རྒྱག་གི་དགོངས་པ་ཞུ་དགོས་ཐུག་ཨ་ནི་སྲིད་བློན་གསར་པ་ཅིག་ད་ལྟ་བསྐོས་ཡོད་རེད། འོ་དེ་ཚོ་ལ་ད་མི་མང་ཚོས་ཀྱི་སྐད་རྒྱབ་བྱས་ནས་ཡིད་ཆེས་དང་བློ་གཏད་མེད་པའི་གི་ཐོག་ནས་ད་ལྟ་སྐད་རྒྱབ་དང་རྒྱབ་བཞིན་པ་རེད། ཁ་སང་ཡིན་ན་དཔེ་མི་སྲིད་ཀྱི་ད་ཧྥ་རན་སི་གི་རྒྱལ་ས་མང་ཆེ་ནང་ལོགས་ལ་སྐད་འབོད་རྒྱབ། མི་མང་ཡར་ལངས་བྱས་ནས་གང་ཅི་སྐད་འབོད་རྒྱབ་ཤག་ཨ་ནི་ད་ཡང་བསྐྱར་གྱི་ཡོང་རྒྱུ་གི་ཚེས་པ་18ལ་ཨ་ནི་ད་ཧྥ་རན་སི་ཡོངས་རྫོགས་ནས་ཨ་ནི་སྐད་འབོད་ཤུགས་ཆེན་པོ་ཅིག་ཨ་ནི་འདུག་ཅིག་རྒྱབ་ཡ་གི་ད་འཆར་གཞི་སྒྲིག་གི་འདུག་འོ་དེ་ཚོ་ང་ཚོའི་གསར་འགྱུར་ནས་མཐོང་ཡ་འདུག་འོ་དེ་འདྲ་རེད་ད། ཧྥ་རན་སི་ད་བལ་ཡུལ་ཨ་ནི་དེ་སྔ་བང་ལ་དེཤ་ཨིན་ཌོ་ནེ་ཤི་ཡ་ད་གང་ཅི་ཕྱི་རྒྱལ་ད་ལྟ་ཡུ་རོབ་ཁག་ནང་ལ་གི་རྙོག་དྲ་དང་ཨ་ནི་སྐད་འབོད་མང་པོ་རྒྱབ་ཀྱི་འདུག་བ། འོ་དེ་ཚོ་ཆ་ཚང་ཅིག་ད་མི་མང་ལ་དཀའ་ངལ་འདི་བདེ་སྡུག་སེལ་གྱི་མེད་ཙང་ཨ་ནི་མི་མང་འུ་ཐུག་ནས་ཡར་ལངས་ཡ་གི་དེ་འདྲས་ཀྱི་དུས་ཚོད་ཆགས་བསྡད་ཡོད་ར། འོན་ཀྱང་ད་ང་ཚོ་ཚང་མས་ཀྱི་ད་རྒྱལ་ཁབ་ཚང་མ་ལ་དེ་འདྲའི་འཁྲུག་ཆ་དོད་པོ་ཆགས་ཀྱི་ཡོད་རེད། འཁྲུག་ཆ་དོད་པོ་ཆགས་དགོས་ས་གཅིག་རང་གཅིག་ཡོད་རེད། ད་ང་ཚོ་ངོས་ནས་ལྟ་ན་ འདི་རྒྱ་ནག་ལ་ད་འདི་འདྲའི་གི་འཁྲུག་ཆ་ཅིག་ལངས་ཐུབ་པ་ཡིན་ན་ཏན་ཏན་གྱི་ཨ་ནི་འཛམ་བུ་གླིང་ལ་ཨ་ནི་འདི་ཕན་ཡ་ཅིག་དེ་འདྲའི་ཅིག་ཆགས་ཡ་གི་ང་ཚོས་གི་རེ་བ་རྒྱབ་ཀྱི་ཡོད་རེད་བ། ད་ཡིན་ན་རྒྱ་ནག་འདི་དངོས་གནས་དྲང་གནས་ཀྱི་དམར་གཞུང་རེད། དམར་ཤོག་རེད། ཨ་ནི་དམག་མི་ཁོ་རང་གི་དབུ་འདི་བྱས་ནས་གང་བྱེད། རྒྱ་ནག་མི་མང་ཁོ་རང་ཡར་ལངས་ཐུབ་ཡ་མེད་པ་དང་། ཨ་ནི་འདི་འོག་ལ་ང་ཚོ་ནང་བཞིན་གྱི་ཨ་ནི་ཁོ་ཚོས་ཀྱི་བཙན་འཛུལ་བྱས་པ་དེ་ཚོ་ལ་ད་ག་བ་ག་བ་ང་ཚོས་སྐད་རྒྱབ་ཐུབ་ཡ་ཡོད་མ་རེད། ཁ་སང་ཉེ་ཆར་སྤྱི་ཟླ་9་པའི་གི་ཚེས་3་ལ་རྒྱ་ནག་དམར་གཞུང་གི་ཞི་ཅིན་ཕིང་གི་ད་དམག་མི་གི་འདི་ད་ཁོ་ཚོས་ཇ་པན་གྱི་དམག་བརྒྱབ་ནས་ཕྱིན་ནས་ལོ་ངོ་80་འཁོར་བའི་གི་ད་འདི་ཨ་ནི་དམག་ཐོབ་པའི་གི་ཉིན་མོ་འདི་སྲུང་བརྩི་གི་དམག་མི་བཏང་ཡས་ཀྱི་ཉིན་མོ་འདི་ལ་ག་འདྲས་འདུག་རོ། ཧང་སང་ཡ། དངོས་གནས་དྲང་གནས་ད་འདི་ཚོ་དམག་མི་ཡིན་པ་འདྲ་བོ་མི་འདུག་ཨ། འདི་དཔེ་ཁོ་རང་བཟོས་བཞག་རྒྱུ་ནང་བཞིན་དེ་འདྲས་ཀྱི་གྲ་སྒྲིག་བྱེད་བྱས་ནས་བརྡ་ལན་ག་འདྲས་བཏང་གི་ཡོད་འདུག་ར། གང་ཅི་ཞེད་སྣང་དང་འཇིགས་སྐུལ་རང་བསྐུར་ཡ་གི་འོ་དེ་འདྲས་རེད་འདུག་ད་ཡིན་ནའི་གི་གཞུང་སྟོབས་སྐྱོ་ལོག་ཡ། མི་མང་འུ་ཐུག་ནས་ཡར་ལངས་ཡ། ཨ་ནི་ལྐོག་ཟ་རུལ་སུངས་མང་དྲགས་ཡ། ཨ་ནི་རྐུབ་བཀྱག་སྒང་ལ་ཡོད་རྒྱུ་དེ་ཚོ་ལ་ཁེ་ཕན་མང་དྲགས་ནས། ཨ་ནི་མི་མང་གི་བདེ་སྡུག་རྩ་བའི་གི་མི་མང་གི་བདེ་སྡུག་ལྟ་མ་ཐུབ་ན། ཨ་ནི་སྟོབས་སྐྱོ་ལོག་ཡ་ལབ་ཡ་དེ་ཚོ་ཨ་ནི་ག་རེ་ཡིན་ན་གི་ཡོང་སྲིད་པ་ར། བལ་ཡུལ་ལ་དེ་འདྲས་ཅིག་ཡོང་ཡ་གི་ང་ཚོས་གི་སུ་ཡིན་ན་གི་དེ་འདྲས་བསམ་ཡོད་མ་རེད་བ། སོང་ཙང་འོ་དེ་འདྲས་ཅིག་བྱུང་འདུག་ད་རྒྱ་ནག་དེ་ལ་ཏན་ཏན་གི་དེ་འདྲས་ཅིག་གི་སྟོབས་སྐྱོ་ལོག་ཐུབ་ཡ་དང་རྒྱ་ནག་དམར་གཞུང་དེ་ཁོ་རང་མེད་པ་བཟོ་ཐུབ་ཡ་དེ་འདྲས་ཅིག་ཨ་ནི་བྱུང་ཐུབ་པ་ཡིན་ན་ཏན་ཏན་གྱི་རྒྱ་ནག་གི་མི་མང་གཅིག་པུ་ལ་མ་རེད། ཨ་ནི་སྤྱི་ཡོངས་ལ་ཨ་ནི་བདེ་འཇགས་ཡོང་ཡ་དང་སྤྱི་ཡོངས་ལ་ད་ཞི་བདེ་ཡོང་ཡ་གི་རྩ་བ་དེ་འོ་དེ་ནས་ཆགས་འདུག་ཁ་སང་ད་འོ་དེ་འདྲས་རེད་འདུག་ཨ་ནི་འདི་སྒང་ལ་ད་ཁ་སང་ཉེ་ཆར་ཁོ་ཚོས་ཀྱི་ད་ལྟ་རྒྱ་ནག་གི་ཨ་ནི་ཕ་གིའི་ལོ་ངོ་80་འཁོར་བའི་གི་ད་ཉིན་མོ་དེ་ལ་ད་ཨ་ནི་པུ་ཏིན་དང་ཨ་ནི་ད་ལྟ་ཀིམ་ཇོང་ཚང་མ་མཉམ་དུ་འགྲོ་ནི་ད་དེ་དུས་རྣམ་པ་ཚང་མས་ཀྱི་གཟིགས་ཡོད་རྒྱུ་རེད་ར། གསན་ཡོད་རྒྱུ་རེད། ཁོ་ཚོའི་སྐད་ཆ་བཤད་རྒྱུ་དེ་ད་གང་ཅི་དྲ་རྒྱ་ནང་ལོགས་ལ་མར་བཀྲམ་འདུག་བཀྲམ་དུས་ག་ནི་ད་ལྟའི་གི་དེ་ལ་མི་ད་དེ་ལུང་པའི་གི་མི་རེད། ད་ང་ཚོ་ཚང་མས་གི་ག་རེ་སེམས་འཚབ་ཆེན་པོ་ཞིག་སླེབས་ཀྱི་འདུག་སེམས་འཚབ་ཆེན་པོ་ཅིག་དང་ཧང་སང་ཧོན་འཐོར་དགོས་ཡ་དེ་ག་རེ་བྱུང་འདུག་ལབ་ན། ཀིམ་ཇོང་བྱས་པུ་ཏིན་བྱས་ཞི་ཅིན་ཕིང་ཁོ་ཚོ་གསུམ་གྱི་སྐད་ཆ་སྒེར་གྱི་ད་ཕ་གི་མཛད་སྒོ་ལ་འགྲོ་བའི་གི་ལམ་མཛད་སྒོ་ལ་འགྲོ་བའི་སྐབས་ཀྱི་ལམ་ཁ་གི་སྐད་ཆ་དེ་ད་མི་གི་དབང་པོ་དེ་ཚོ་ཨ་ནི་ཡར་མར་བཅུག་བྱས་ནས་དབང་པོ་དེ་ཚོ་བཙོང་གཏུབ་བྱས་ནས་གང་ཅི་མི་གི་ཚེ་འདི་ལོ་170་ལྷག་བསྡད་ཡོད་པ་དེ་འདྲས་ཀྱི་ཨ་ནི་སྐད་ཆ་བཤད་ཀྱི་སྒང་ལ་ཁོ་ཚོ་འགྲོ་བསྡད་འདུག་བ། འོ་དེ་འདྲས་ཡིན་དུས་ག་ནི་དངོས་གནས་དྲང་གནས་ཀྱི་ང་ཚོ་སེམས་འཚབ་ཆེན་པོ་ཅིག་དང་། རྒྱ་ནག་དམར་གཞུང་འདི་ལ་ནི་ད་ལྟ་གི་ད་རྒྱལ་ཁབ་གཞན་པ་ལ་ཟིང་ཆ་ཆེན་པོ་འཁྲུག་ཆ་ཆེན་པོ་ལངས་ཡ་འདི་ཚོ་ཆ་ཚང་ཅིག་ད་རྒྱ་ནག་དམར་གཞུང་འདི་ལ་དེ་འདྲས་ཅིག་གི་དངོས་གནས་དྲང་གནས་ཟིང་ཆ་ཅིག་ལངས་དགོས་ཡ་འདི་ད་དུས་ལ་བབ་ཡ་ཅིག་ཆགས་འདུག་མ་གཞི་གཞན་པ་དངོས་གནས་དྲང་ད་ཁོ་ཚོའི་གི་རྒྱལ་སྤྱིའི་གི་ཐོག་ནས་ད་ཁོ་ཚོའི་གི་ཚོང་གི་ཐོག་ནས་ཡིན་ན་རེད། ཨ་ནི་ཁོ་ཚོའི་གི་ཕར་པེ་ཤ་བཅུག་བཞག་རྒྱུ་དེ་ཚོ་ད་དངོས་གནས་ཧ་ལས་པ་གི་རྒྱ་ཆེན་པོ་ཆགས་ཚར་འདུག་བ། ད་ཡིན་ནའི་གི་ཁོ་ཚོའི་གི་སེམས་པའི་ནང་ལོགས་དང་ཁོ་ཚོའི་གི་ད་ལྟ་བར་དུ་ལས་ཀ་སྡུག་ཅག་བྱེད་རྒྱུ་དེ་ཚོ་སྤྱི་ཚོགས་ལ་ཐོན་པ་ཡིན་ན་ད་སྤྱི་ཚོགས་དྲ་རྒྱ་གི་དུས་ཚོད་རེད། སོང་ཙང་དེ་ཚོ་གི་ཐོག་ནས་བརྒྱུད་ནས་གང་ཅི་རྒྱ་ནག་དམར་གཞུང་འདི་ལ་ཨ་ནི་གྱེན་ལོག་ཆེན་པོ་ཅིག་སླེབས་ཐུབ་པ་ཡིན་ན་འཛམ་བུ་གླིང་སྤྱི་ལ་ཨ་ནི་ཞི་བདེ་ཡོང་ཡ་དང་ལྷིང་འཇགས་ཡོང་ཡ་འོ་དེ་འདྲས་ཅིག་ཏན་ཏན་ཆགས་ཡ་ཨ་ནི་ཆགས་ཡ་ཡིན་པ་འདི་ཉག་གཅིག་རེད་བ། འོ་དེ་འདྲས་ཅིག་ད་ད་རིང་ངས་དང་པོ་ཐོག་མ་དེ་འགོ་བཙུགས་དུས་ག་ནི་ད་འཛམ་བུ་གླིང་གི་རྒྱལ་ཁབ་ཚང་མ་ལ་ཟིང་ཆ་མང་པོ་ཅིག་ལངས་ཀྱི་ཡོད་བ། འཁྲུག་ཆ་མང་པོ་ཅིག་ལངས་ཀྱི་ཡོད་བ་དེ་ང་ཚོས་ཀྱི་དངོས་སུ་དོད་པོ་གི་ཐོག་ནས་མཐོང་ཡ་ཡོད་པ་འདི་དངོས་གནས་དྲང་གནས་ཀྱི་ད་འགྱུར་བ་ཆེན་པོ་ཅིག་ལ་འགྲོ་ཡ་གི་ཨ་ནི་ང་ཚོས་ཀྱི་ད་དེ་འདྲས་ཅིག་མཐོང་གི་ཡོད་རེད་བ། འོ་དེ་འདྲས་ང་རང་ངོས་ནས་དེ་འདྲས་མཐོང་གི་འདུག་ཨ་ནི་ད་ད་ལྟ་བལ་ཡུལ་གྱི་ཐོག་ནས་འཁྲུག་ཆ་ལངས་པ་འདི་ནི་སྤྱི་ཚོགས་དྲ་རྒྱ་འདི་བཀག་པ་འདི་རེད་འདུག་བ། སྤྱི་ཚོགས་དྲ་རྒྱ་འདི་ཡག་ག་བྱས་ནས་བཀག་རྒྱུ་མ་རེད་འདུག་བ། སོ་སོ་རྐུབ་བཀྱག་སྒང་ལ་ཡོད་རྒྱུ་གི་དེ་ཚོ་རྫུན་རྐུབ་ཐོན་ཡོང་། ཁོ་ཚོ་གི་ལྐོག་ཟ་རུལ་སུངས་དང་ཁོ་ཚོའི་གི་ད་ནང་མི་སྤུན་མཆེད་དེ་ཚོ་ལ་ཞེ་པོ་ཅིག་རྫིག་པོ་དེ་ཚོ་ཆ་ཚང་ད་སྤྱི་ཚོགས་དྲ་རྒྱ་སྒང་ལ་གཞོན་སྐྱེས་དེ་ཚོ་བཏོན་ཡོང་འདུག་ག་ནི་ཨ་ནི་ད་དེ་འདྲས་ཆེད་དུ་ནི་ཁོ་ཚོ་བཀག་པ་བཀག་བྱས་ད་དེ་གྱེན་ལོག་དེ་ཆགས་འདུག་བ། འོ་དེ་འདྲས་ཡིན་འདུག་ག་ནི་ད་གང་བྱེད། ག་བ་ཡིན་པ་ཡིན་ན་གི་དབང་ཆ་སྒེར་གཅོད་དང་མི་མང་གི་བདེ་སྡུག་མ་ལྟ། མི་མང་གི་མངོན་འདོད་ལ་མ་ལྟ་བ་ཡིན་ན་ཞག་མ་གཅིག་གྱེན་ལོག་འདི་ཏན་ཏན་གི་ཨ་ནི་སྟོབས་རྒྱ་ལོག་ཡ་གི་དེ་འདྲས་ཀྱི་དབང་ཆ་འདི་མི་མང་རང་ལ་ཡོད་པ་འདི་ད་ཁུངས་སྐྱེལ་ར་སྤྲོད་བྱུང་སོང་ཨ། འོ་དེ་འདྲས་ཅིག་ཞུ་ཡ་ཡིན་ར། ཨ་ནི་ད་ད་ལྟ་བལ་ཡུལ་གྱི་དཔོན་པོ་ལྐོག་ཟ་རུལ་སུངས་བྱེད་མཁན་ཨ་ནི་ད་ད་ལྟ་ཁོ་ཚོ་བྲོས་ཡ་འདི་ཚོ་ག་འདྲས་ཅིག་བྲོས་འགྲོ་འདུག་ར། སྐྱག་ཆུ་དང་དེ་འདྲས་ནང་ལོགས་ལ་ཁང་པ་འདི་ཚོ་ཆ་ཚང་མེ་སྲེག་བཏང་། ད་གང་ཅི་འདི་རྣམ་པ་ཚོས་ཀྱི་ཚང་མས་ཀྱི་གཟིགས་ཡོད་རེད། ད་ང་རང་ད་ལྟ་ཐད་གཏོང་གི་ཞོར་ལ་འོ་དེ་འདྲས་ཅིག་ཞུ་ཡ་ཡིན། གང་ལ་ཞུ་ན་སྤྱི་པའི་རྐུབ་བཀྱག་སྒང་ལ་བསྡད་ཕྱིན་ཕྱག་ལས་ཡག་པོ་མ་གནང་། མི་མང་གི་བདེ་སྡུག་མ་ལྟ། ལྷག་པར་དུ་གཞོན་སྐྱེས་འདི་ཚོ་གི་མདུན་ལམ་འདི་ཚོ་ལ་མ་ལྟ་བྱས་ནས་སོ་སོ་རང་སྦ་ཁུག་རྒྱང་ཡ་རྐྱང་རྐྱང་ལས་ཀ་བྱེད་བསྡད་པ་ཡིན་ན་སྐྱག་ཆུ་ནང་ལ་རྒྱུག་དགོས་ཡ་དང་། ཨ་ནི་རྒྱ་ནག་གི་ད་ལྟ་ཁོ་རང་གི་ཨོ་ལི་འདི་རྒྱ་ནག་གི་བརྒྱུད་ནས་སྦས་ནས་ད་གཞན་པ་ཅིག་ལ་བཏང་ཡ་གི་ཨེ་འདྲས་གྲ་སྒྲིག་བྱེད་དགོས་རེད་ལབ་ཀྱི་འདུག་བ། ད་ཕལ་ཆེར་ཅིག་བྱས་ན་བཏང་ཚར་ཡོད་རྒྱུ་རེད། སོང་ཙང་འོ་དེ་འདྲས་བྱེད་དུས་ག་ནི་མི་མང་ལག་པ་གི་དངོས་གནས་དྲང་གནས་མི་མང་ལག་པ་གསེར་ཡིན། མི་མང་ཁ་དེ་དུག་ཡིན་ལབ་ཡ་དེ་འོ་དེ་འདྲས་བྱས་ནས་གང་བྱེད། དེ་འདྲ་བྱས་པ་ན་ཏན་ཏན་གྱི་མི་མང་ལག་པ་ལ་ཡོད་པ་དེ་ང་ཚོ་གི་ད་ཁུངས་སྐྱེལ་དཔང་རྟགས་བྱུང་སོང་ཨ། འོ་དེ་འདྲ་ཡིན། དེ་ནས་མཚམས་ནས་ད་འདི་ཡིན། ད་ལྟ་གྲོས་ཚོགས་ཚོགས་ཀྱི་འདུག་ཨ། ང་ཚོའི་གི་ད་ལྟ་ལས་བསྡོམས་ཀྱི་གྲོས་ཚོགས་རེད་བ། ད་མདང་དགོང་དང་ད་རིང་ལྟ་བ་ཡིན། གད་མོ་ཤོར་ཡ་རེད་ཤག་ང་ཚོའི་གི་ད་གྲོས་ཚོགས་ནང་ལོགས་ནས་ད་ལྟའི་གི་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ཡར་བཞེངས་ཡོང་དུས་ག་ནི་ཨ་ནི་ཕར་བཀའ་ཤག་ལ་ད་དྲི་བ་བསྐུར་ཐུབ་ཡ་དེ་ཚོ་ཡིན་ད་ཡིན། ལས་བསྡོམས་དང་འབྲེལ་བའི་གི་ཐོག་ནས་དང་མང་གཙོའི་གི་མི་མང་གི་བདེ་སྡུག་གི་ཐོག་ནས་དང་ཁོ་རང་ཚོའི་གི་ཕྱོགས་བསྐྱོད་ལ་འགྲོ་བའི་སྐབས་ཀྱི་མི་མང་གི་བདེ་སྡུག་ཞུ་རྒྱུ་དེ་ཚོ་ཡ་དྲི་བ་བསྐུར་ཡ་དང་ལས་བསྡོམས་ནང་ལོགས་ནས་ལས་ཀ་དེ་ཚོ་ཨ་ནི་འདི་ནང་ལོགས་ལ་གསལ་བཤད་དགོས་ཡ་དང་ལས་ཀ་དེ་ཚོ་ཚགས་ཚུད་པོ་མེད་པ་ཡིན་ན་ཕར་དྲི་བ་བཏང་ཡ་དེ་ཚོ་ཡིན་ད་ཡིན། འདི་ཆེད་དུ་རྐུབ་བཀྱག་སྒང་ལ་བཞག་བཞག་ཡོད་རེད་བ། འོན་ཀྱང་ད་ད་ལྟའི་གི་ང་ཚོའི་གི་སྤྱི་འཐུས་ཁ་ཤས་ཅིག་ཡོད་བ། མ་རུང་ཁོག་བཅངས་ང་ཚོའི་སྒྲིག་འཛུགས་འདི་གཏོར་ཡ་གི་ཐབས་ཤེས་བྱེད་ཡ་དང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དུམ་བུ་བཏང་ཡ་དང་ཁ་བྲལ་བཏང་ཡ་དང་། ཁ་ལོ་རེ་ཕྱོགས་ཞེན་ཁོ་རང་གི་ཁེངས་བྱས་ནས་ལུང་ཚན་དང་ཕྱོགས་ཞེན་ཁོ་རང་ཁེངས་བསྡད་རྒྱུ་གི་སྤྱི་འཐུས་དེ་ཚོ་ཡར་ལངས་ཡོང་དུས་ག་ནི་ང་ཚོ་གད་མོ་ཤོར་ཡ་རེད་དོ། ཁོ་ཚོའི་གི་ཨ་ནི་ཁ་ཤས་ཅིག་ལ་བརྟན་བཞུགས་ཕུལ་དགོས་རེད་ལབ་ཡ་དེ་ཚོ་དངོས་གནས་དྲང་གནས་ཀྱི་གད་མོ་ཤོར་ཡ་རེད་དོ། དེ་ཚོ་སྐྱབས་མགོན་རིན་པོ་ཆེ་ལ་ཟུར་ཟ་བྱེད། ཨ་ནི་འོ་དེ་ཚོ་ལ་ཨ་ནི་བརྟན་བཞུགས་ཕུལ་དགོས་རེད་ལབ་ཡ་དེ་ཚོ་གད་མོ་ཤོར་ཡ་རེད་ཤག་ད་འོ་ཚོ་རྣམ་པ་ཚོས་ཅིག་གཟིགས་དང་། འོ་དེ་ཚོ་གྲོས་ཚོགས་དེ་ཚོ་གཟིགས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ཡིན་ནའི་གི་གྲོས་ཚོགས་ནང་ལོགས་ལ་ཁོ་ཚོས་ཅིག་ལངས་ཡོང་དུས་ག་ནི་ཁོ་ཚོ་ལ་རྗེས་ནས་རྒྱབ་ལོགས་ན་ད་ཁྱོད་ཕོ་ཁྱོ་ག་ཁྱོད་ཞུ་ཅིག་ལབ་སོང་ད། འོ་དེ་འདྲའི་ཆེད་དུ་ཁོ་ཚོས་གི་ལབ་ཀྱི་ཡོད་རེད་མ་གཞི་སྤྱི་པ་ལ་ཕན་ཐོགས་ཡ་གི་སྐད་ཆ་དེ་བཤད་ཀྱི་མེད་པ་ཉག་ཅིག་རེད་དོ། གཉིས་ཐད་ནས་གྲོས་ཚོགས་ནང་ལོགས་ལ་ཁོ་ཚོས་ཡར་ལངས་ཕྱིན་ནས་ཁོ་ཚོས་རང་གི་སྒེར་གྱི་བསམ་ཚུལ། སྒེར་གྱི་གཤིས་སྤྱོད། སྒེར་གྱི་སློབ་སྦྱོང་། སྒེར་གྱི་རིག་གནས། ད་སྒེར་གྱི་བསམ་བློ་བཏང་སྟངས་ག་འདྲས་བྱོས་མེད་དེ་ཁོ་ཚོས་ཀྱི་མར་བཏོན་ཡོང་གི་ཡོད་རེད་བ། སོང་ཙང་འོ་དེ་རེད། ལྷག་པར་དུ་ད་ང་ཚོའི་གི་གྲོས་ཚོགས་ནང་ལོགས་ལ་ཁྲིམས་ཅིག་དེ་འདྲས་ཅིག་བཟོས་ཐུབ་པ་ཡིན་ན་ང་རང་ཡིན་ན་ཡག་པོ་མཐོང་གི་འདུག་གང་ལ་ཞུས་པ་ཡིན་ན་ད་ལྟའི་གི་བཅའ་ཁྲིམས་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་སྐད་ཆ་ག་རེ་བཤད་པ་ཡིན་ན་འདི་ད་བདག་པོ་རྒྱག་ཡ་མི་འདུག་བ། འདི་ལ་ཁྲིམས་ལ་གཏུག་ཡ་མི་འདུག་གང་བྱས། ཁོ་ཚོས་ཀྱི་ཁ་དེ་ལ་བདག་པོ་རྒྱབ་དགོས་ཡ། ཁོ་ཚོས་ཁ་དེ་འདང་གི་ཡོད་ན་འདི་འགན་འཁུར་ནས་སྐད་ཆ་བཤད་ཐུབ་ཡ། འོ་དེ་འདྲས་ཅིག་གི་ཁྲིམས་ཅིག་བཟོས་ཐུབ་པ་ཡིན་ན་ཏན་ཏན་གྱི་ཁོ་ཚོ་གི་ཁ་དེ་ལ་བདག་པོ་རྒྱག་ཡ་དང་། སྒྲིག་འཛུགས་འདི་ལ་ཕྱར་གྲུ་མཉམ་འདེགས་ཞུ་ཡ་དང་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ལ་ཤར་བསྐྱོད་འགྲོ་ཡ་དང་བོད་མི་ནང་ལོགས་ལ་ཕར་ཚུར་ཆིག་སྒྲིལ་ཡོང་ཡ་མ་གཞི་ཕྱོགས་ཞེན་གྱི་ཕར་ཁ་གཏོར་ཡ་གི་དེ་འདྲས་ཀྱི་ལམ་ཀ་ཅིག་ཨ་ནི། ད་ཁྲིམས་ཀྱི་ནང་ལོགས་ལ་ཁོང་ཚོའི་གི་གྲོས་ཚོགས་ནང་ལོགས་ལ་ག་རེ་ཡར་ལངས་ནས་སྐད་ཆ་བཤད་ཀྱི་ཡོད་པ་འདི་ལ་འགན་འཁུར་དགོས་ཡོད་པ་འདི་ལ་ཨ་ནི་ཁོང་ཚོ་ལ་མ་འོངས་པ་ལ་གལ་སྲིད་འགན་མ་འཁུར་བའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་ན་ཁོང་ཚོ་ལ་འདི་ལ་ཀོན་སི་ཀུ་ཝེན་སིས་ལབ་ཡོད་ར། འདི་ལ་ཉེས་པ་རག་ཐུབ་ཡ་དེ་འདྲས་ཅིག་གི་ཁྲིམས་ཅིག་བཟོས་ཐུབ་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་ཨ་ནི་ཡག་པོ་ཡོང་ས་རེད། ཨ་ནི་འདི་ནས་གཉིས་ཐད་ནས་ཁོང་ཚོ་ད་ལྟ་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་བཞུགས་བྱས་ནས་ཨ་ནི་ལོ་གཅིག་ལ་ཐེངས་མ་གཉིས་ཚོགས་འདུ་བཤད་པའི་སྐབས་ལ་ཨ་ནི་པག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 ་ལབ་ནས་ཨ་ནི་བཤད་བསྡད་ཡ་ཅིག་མ་གཞི་འགན་འཁུར་ཡ་གི་ཨ་ནི་ལས་ཀ་དང་དེ་ཚོ་ཞེ་དྲག་མཐོང་ཡ་མི་འདུག་བ། སོང་ཙང་མ་འོངས་པ་ལ་སྤྱི་འཐུས་རྣམ་པ་ཚོ་ལ་ར། སོ་སོའི་སྤྱི་འཐུས་བྱེད་པའི་རིང་ག་ལ་སོ་སོ་ངོས་ནས་ཐབས་ཤེས་བྱས་ནས་ལས་ཀ་ག་རེ་བྱེད་དོ། གྲུབ་འབྲས་ག་རེ་སྟོན་ཡ་འདུག་འོ་དེ་ཚོ་གི་དྲང་ཡ་ཡོད་པ། འོ་དེ་འདྲ་ཅིག་བཟོ་དགོས་ཡ་འདི་དངོས་གནས་དྲང་གནས་ཀྱི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ལྷག་པར་དུ་འདིའི་སྤྱི་འཐུས་གྲོས་ཚོགས་ནང་ལ་ཡར་ལངས་ཡོང་དུས་ག་ནི་སོ་སོ་སྒེར་གྱི་བསམ་ཚུལ་སྟོན་ཡ་དང་སོ་སོ་སྒེར་གྱི་གཤིས་ཀ་དང་སྤྱོད་པ་དང་ཕྱོགས་རིས་ཕྱོགས་ལྷུང་འདི་མར་སྟོན་ཡ་མེད་པ་བྱས། སོ་སོ་སུས་ཀྱི་ཆོལ་ཁ་དང་ལུང་ཆོལ་ཁ་དང་ཨ་ནི་ཆོས་བརྒྱུད་ག་ནས་སླེབས་ཀྱི་ཡོད་ན་འོ་དེ་མི་མང་རྩ་ནས་ཨ་ནི་ད་ལན་གྱི་གྲོས་ཚོགས་ནང་ལོགས་ལ་ཨ་ནི་ད་མི་མང་འདི་ནས་ཨ་ནི་བསམ་ཚུལ་དེ་འདྲས་སླེབས་སོང་ཟེར་ལབ་ནས་ཕར་བཤད་ཡོད་པ། འོ་དེ་འདྲས་ཀྱི་སྡིངས་ཆ་གཅིག་པུ་ཅིག་ཡོད་པ་ཡིན་ན་ཨ་ནི་ཧ་ཅང་གི་ཡག་པོ་ཡོང་ས་རེད། ཨ་ནི་འདི་མི་མང་གི་བདེ་སྡུག་ལྟ་ཡ། སོ་སོའི་ཆོས་བརྒྱུད་ཀྱི་བདེ་སྡུག་ལྟ་ཡ། ཆོལ་ཁ་གི་བདེ་སྡུག་ལྟ་ཡ། འོ་དེ་འདྲས་ཅིག་ཡོང་གི་རེད་བ། ད་ལྟའི་ཆར་ལ། སྤྱི་འཐུས་འདི་གི་གྲོས་ཚོགས་འདི་ནང་ལོགས་ལ་སོ་སོ་སྣང་བ་གང་དྲན། སོ་སོ་སུ་ལ་རྒྱབ་སྐྱོར་བྱེད་དགོས་འདུག་འོ་དེ་ཚོ་ལ་བརྟན་བཞུགས་ཕུལ་དགོས་རེད་ལབ་ཡ་འདྲ་དང་། འོ་དེ་ཚོ་ལ་ཨ་ནི་ཐུགས་རྗེ་ལེགས་འབུལ་ཞུ་དགོས་རེད་ལབ་ཡ་འདྲ་དང་། འོ་དེ་ཚོ་ལ་ཁ་བཏགས་གཡོག་དགོས་རེད་ལབ་ཡ་འདྲ་དང་། འོ་དེ་ཚོ་སོ་སོ་སྒེར་གྱི་འདི་རེད་བ། སྤྱི་ཡོངས་ཀྱི་རྒྱ་ཆེ་ས་ཀྱི་ཐོག་ནས་ཨ་ནི་སྐད་ཆ་བཤད་ཡ་འདི་ཚོ་སོ་སོའི་གི་ད་ལན་གྱི་གྲོས་ཚོགས་ནང་ལོགས་ལ་འགྲོ་ཡ་ཡིན་ན་གྲོས་ཚོགས་ཚོགས་འདུ་སྐབས་ལ་ཨ་ནི་མི་མང་ངོས་ནས་བསམ་ཚུལ་འདི་རེད་ཤག་ད་འདི་ཨ་ནི་ལག་བསྟར་བྱེད་དགོས་འདུག་ལབ་ན་འོ་དེ་འདྲས་ཅིག་ཕར་བཤད་ཡ། འོ་དེ་འདྲས་ཅིག་དགོས་འདུག་མ་གཞི་ད་ལྟའི་གི་ད་གྲོས་ཚོགས་ནང་ལོགས་ལ་ཨ་ནི་ཡར་ལངས་ནས་ཨ་ནི་ཅིག་སྐད་ཆ་བཤད་མཁན་ཁ་ཤས་ཅིག་ལྟ་བ་ཡིན་ན་གད་མོ་ཤོར་ཡ་དེ་འདྲས་ཆགས་བསྡད་འདུག་འོ་དེ་འདྲས་རེད་ཤག་འདི་ཚོ་འགན་ཡོད་མ་རེད་བ། སྐད་ཆ་འདི་བཤད་ཨ་ནི་འདི་ང་ཚོ་ཙིར་ལྟ་བཏང་ས་མི་འདུག་བ། ཁོ་ཚོ་ལ་ཁྲིམས་ལ་གཏུག་ས་མི་འདུག་བ། འོ་དེ་འདྲས་བྱས་ནས་ཨ་ནི་གང་བྱུང་བཤད་བསྡད་འགྲོ། འོ་དེ་འདྲས་མཐོང་གི་འདུག་འོ་འདི་ཅིག་ད་ང་ཚོ་གྲོས་ཚོགས་འདི་རྣམ་པ་ཚོས་ཀྱི་གཟིགས་ཀྱི་ཡོད་ར། འོ་འདི་ཡིན་གཅིག་མིན་གཅིག་གཟིགས་དགོས་འདུག་ཞུ་ཡ་ཡིན། ཨ་ནི་དེ་ནས་ད་མཐའ་མ་འདི་ལ་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་ཁ་སང་སྔོན་ནས་ད་ལྟ་འདི་བརྙན་ཐུང་འདི་ཐོན་པ་དང་ལམ་སང་ཐད་གཏོང་འགྲོ་དགོས་བསམ་ཟེར་བ། ཨ་ནི་དེ་འདྲས་བྱས་ནས་དུས་ཚོད་ཅིག་ཁོམ་མ་སོང་། ད་ཡིན་ནའི་ད་རིང་ཡིན་གཅིག་མིན་གཅིག་གལ་ཆེན་པོ་བརྩིས་བྱས་ནས་དུས་ཚོད་བཏོན་བྱས་ནས་ད་འདི་ང་གཙང་མ་མ་བཟོས་རང་བཟོས་ཡིན། ག་ཅི་ལབ་ན་འཛམ་བུ་གླིང་སྤྱི་ལ་ལྐོག་ཟ་རུལ་སུངས་དབང་ཆ་སྒེར་གཅོད་འོ་དེ་ཚོ་ཆ་ཚང་ཅིག་འགྲོ་བསྡད་ཡོད་འདུག་ག་ནི། མི་གི་མགོ་ལ་ལྐོག་ཟ་རུལ་སུངས་དང་ཨ་ནི་པེ་ཤ་ཟ་རེད་ལབ་ཡ་འདྲ་དང་རྐུ་མ་རྒྱག་རེད་ལབ་ཡ་དེ་ཚོ་ལབ་པ་ཙམ་གྱིས་འགྲིག་གི་ཡོད་མ་རེད་བ། ལྐོག་ཟ་རུལ་སུངས་བྱས་ཡོད་ན་ག་འདྲས་བྱས་འདུག་ག་རེ་བྱས་འདུག་པེ་ཤ་ཟ་ཡིན་ན་ག་འདྲས་ཟ་འདུག་ག་དུས་ཟ་འདུག་ག་ནས་ཟ་འདུག་དེ་ཚོ་ཚང་མ་ཁུངས་སྐྱེལ་བྱེད་དགོས་ཡོད་རེད་བ། སོང་ཙང་ད་ཁ་སང་སྔོན་ནས་འདི་བརྙན་ཐུང་དེ་མང་པོ་ཅིག་མཐོང་སོང་རེད་བ། ད་ཡིན་ནའི་གི་ངས་གི་འདི་དུས་ཐོག་ལ་ཨ་ནི་ད་ལམ་སང་འདི་བརྙན་ཐུང་འདི་ཐོག་ལ་ལན་འདེབས་རྒྱག་དགོས་བསམ་སྟེ་ད་ལྟ་བར་དུ་དུས་ཚོད་བྱུང་མ་སོང་། ད་ད་རིང་ཡིན་ན་གལ་ཆེ་དོན་ཆེན་རྩིས་ཡིན། གང་ཅི་ལབ་ན་ལྐོག་ཟ་རུལ་སུངས་དབང་ཆ་སྒེར་གཅོད་པེ་ཤ་ཟ་བ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་ལས་དག་གི་མ་རེད། འདི་མི་མང་གིས་བཞག་གི་མ་རེད་བ། སོང་ཙང་ལས་ཀ་ཟེར་མཁན་འདི་མི་མང་གི་འགོ་ཁྲིད་ཡིན་ན་རེད། ག་རེ་ཡིན་ན་གི་ལས་ཀ་ཟེར་མཁན་འདི་ད་ལྟ་འགྲུབ་ཀྱི་རེད། ཨ་ནི་མ་འགྲུབ་པ་ཡོང་གི་རེད། ཁ་ཤས་གཞན་དབང་སྟབས་བསྟུན་རེད། རྗེས་མ་འགྲུབ་ཀྱི་རེད། ཁ་ཤས་འོ་དེ་འདྲ་ཡོང་གི་རེད་བ། ཡིན་ནའི་ལྐོག་ཟ་རུལ་སུངས་ལབ་ཡ་དང་པེ་ཤ་ཟ་རེད་ལབ་ཡ་འདྲ་བོ་དང་དེ་འདྲས་ཀྱི་ཐོག་ནས་གལ་སྲིད་མ་ཉེས་ཁ་གཡོག་བྱས་ཡོད་ན། ད་དུང་ཁ་བཙུམ་ནས་བསྡད་པ་ཡིན་ན་ཨ་ནི་ཏག་ཏག་ཅིག་བསྡད་རྒྱུ་ཡོད་མ་རེད། པེ་ཤ་ལབ་ཡ་འདི་དངོས་གནས་དྲང་གནས་ཀྱི་རྩིས་རྒྱབ་དགོས་ཡ། ལན་འདེབས་རྒྱབ་དགོས་ཡ། གསལ་བོ་གསལ་རྐྱང་བཟོ་དགོས་ཡ་འདི་གལ་ཆེན་པོ་རེད་བ། པེ་ཤ་མང་ཉུང་ལ་མ་ལྟ་བའི་པེ་ཤ་གཅིག་ཡིན་ན་གི་རྐུ་མ་རྒྱག་ན་རྐུ་མ་རེད། པེ་ཤ་འདི་ལས་ལྷག་རྐུ་མ་རྒྱག་ན་ད་ཡིན་ད་ཡིན། པེ་ཤ་གཅིག་ཡིན་ན་རྐུ་མ་ཆགས་ཡོད་རེད་བ། སོང་ཙང་ད་ད་རིང་ང་འདི་ལ་གལ་ཆེན་པོ་ཞེ་པོ་ཅིག་ང་རང་སྒེར་ལ་དངོས་གནས་དྲང་གནས་ཀྱི་ད་ལྟ་བར་དུ་ད་མི་ཉམས་པ་སླར་གསོ་དང་ཨ་ནི་ཡིན་ད། ག་རེ་ཞུ་དགོས་རེད། མི་གཞན་པ་འདི་ཚོས་ཀྱིས་ང་ལ་མ་ཉེས་ཁ་གཡོག་མང་པོ་ཞེ་པོ་ཅིག་བྱས་ཡོད་རེད། ངས་ཀྱིས་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ཐོན་དགོས་ཡ་དེ། སྤྱི་པ་གི་མི་སྤྱི་པའི་གི་ཞབས་བཀྱག་སྒང་ལ་བཞུགས་བྱས་ནས་ཕྱག་ལས་ཡག་པོ་གནང་གི་མེད་པ། བོད་མིའི་སྒྲིག་འཛུགས་འདི་ལ་གཏོར་བཤིག་བཏང་གི་ཡོད་པ། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ལ་ཨ་ནི་དྲིན་ལན་ལོག་འཇལ་བྱེད་ཀྱི་ཡོད་པ། སྐྱབས་མགོན་རིན་པོ་ཆེ་ལ་ཟུར་ཟ་བྱེད་ཀྱི་ཡོད། འདི་བྱས་ནས་ངས་སྐད་ཆ་བཤད་ཡོད་མ་གཞི། གཞན་པ་ངེད་ཀྱི་སྤྱི་ཚོགས་དྲ་རྒྱ་སྒང་ལ་ཐོན་བྱས་ནས་མི་སྒེར་ལ་ཅིག་ཞུ་བ་དང་མི་སྒེར་གྱི་རྐང་པ་འཐེན་པ། མི་སྒེར་གྱི་སྐད་ཆ་བཤད་དགོས་དེ་འདྲའི་དུས་ཚོད་རྩ་བ་ནས་མེད། ད་ལྟ་བར་དུ་ཞུས་བཞག་པ་མེད། ཞུ་དགོས་ཡ་ཡང་མེད། སོང་ཙང་ད་ང་ལ་མ་ཉེས་ཁ་གཡོག་མང་པོ་ཅིག་བྱས་ཡོད། པར་སྦྱར་བྱས་ནས་མང་པོ་ཞེ་པོ་ཅིག་བཟོས་ཤག་མ་ཉེས་ཁ་གཡོག་ད་དེ་ཚོ་མ་ཉེས་ཁ་གཡོག་དེ་ཚོ་ད་ཟུར་གཅིག་ལ་བཞག་བཞག་ཡིན། གང་ལ་ཞུ་ན་ད་འདི་ང་རྒྱ་མི་རྐུབ་ལྡག་མཁན་རེད་ལབ་མཁན་འགྲོ། རྒྱ་མི་གི་འདི་བྱེད་རེད་ལབ་མཁན་འགྲོ། ང་སྤྱོད་པ་ཡག་པོ་ཡོད་མ་རེད་ལབ་ཡ་འགྲོ། ད་དེ་འདྲ་མང་པོ་ཞེ་པོ་ཅིག་ང་ག་རེ་དབུས་གཙང་དང་ཨ་མདོ་ལ་དགའ་གོ་རེད། ང་ཁམས་པ་ལ་དགའ་གོ་མ་རེད་ལབ་ཡ་འགྲོ། ད་མ་ཉེས་ཁ་གཡོག་མང་པོ་ཞེ་པོ་ཅིག་དེ་ཚོ་ཚང་མ་ངས་རྒྱབ་ལ་བསྐུར་བཞག་ཡིན། ད་དེ་ཚོ་ག་རེ་ཡིན་ན་གི་སྤྱི་ཚོགས་དྲ་རྒྱ་ནང་ལ་ལས་ཀ་བྱེད་མཁན་སུ་ཡིན་ན་གི་དེ་ཚོ་ལ་མ་ཉེས་ཁ་གཡོག་བཟོ་གི་འདུག་ད་ཡིན་ན་ཉེ་བའི་ཆར་ལ་ང་ལ་མ་ཉེས་ཁ་གཡོག་ག་རེ་བཟོས་འདུག་ལབ་པ་ཡིན་ན། ངེད་ཀྱི་དཔྲལ་ཀོ་སྒང་ལ་ཌོ་ལར་ཅིག་སྦྱར་ར། ཌོ་ལར་གྱི་རྟགས་ཅིག་བརྒྱབ་ར། ཨ་ནི་སྐད་ཆ་དུམ་བུ་གཉིས་ཅིག་སྐད་ཆ་དུམ་བུ་ཆུང་ཆུང་ཅིག་ཨ་མ་ལགས་ཅིག་བཤད་རྒྱུ་ཅིག་ཡོད་རེད། སྐད་ཆ་དུམ་བུ་གཅིག་འདི་ད་ལྟ་བོ་སི་ཊོན་གནས་བཞུགས་པ་འཇམ་དབྱངས་བསྟན་འཛིན་ལགས་ཀྱི་སྐད་ཆ་ཅིག་འོ་དེ་དུམ་བུ་གཉིས་ཅིག་སྦྱར་བྱས་ནས་ངེད་ཀྱི་དཔྲལ་ཀོ་སྒང་ལ་ཨ་ནི་ཌོ་ལར་རྟགས་བརྒྱབ་བྱས་ནས་ད་ཨ་ཅག་བསྟན་དབྱངས་ཀྱིས་པེ་ཤ་རྐུ་མ་བརྒྱབ་ཤག་ལབ་ནས་འོ་དེ་འདྲའི་བི་ཌིའོ་ཐུང་ཐུང་ཅིག་བཟོས་ཡོད། ད་ཁོ་ཚོ་འུ་ཐུག་ཡོང་དུས་ག་ནི་མི་ཅིག་ད་དངོས་གནས་དྲང་གནས་སྤྱི་པ་ལ་བསམ་བློ་བཏང་བྱས་ནས་ད་ལས་ཀ་བྱེད་ཀྱི་ང་ནུས་པ་ག་ཚོད་ཐོན་གྱི་ཡོད་མེད་ལ་མ་ལྟོས་པའི་གི་ང་མགོ་མ་ཤི་བར་དུ་ལ་རོ། སྤྱི་པ་ལ་ཕན་ཐོགས་ཡོད་ན་ངས་ཏན་ཏན་གྱི་བྱེད་ཀྱི་ཡིན། ཁྱོད་ཚོ་ག་རེ་མོ་ག་རེ་ལབ་པ་ཡིན་ན་གི་ཁ་བཙུམ་ནས་རྩ་བ་ཉིད་ནས་བསྡད་ཀྱི་མེད། སྒེར་ལ་ཁྱོད་ཚོ་མང་པོ་ལབ་ཡོད། ང་ལ་སྦ་མོ་འདྲེ་མོ་ག་རེ་ལབ་ཡོད་ན་ངས་སྒེར་ལ་ཁྱོད་ཚོ་ལན་བཞག་སོང་ཨ། ཁྱོད་ཚོ་ང་ལ་འདྲེ་མོ་སྦ་མོ་ག་རེ་ལབ་ཀྱི་ཡོད་ན། ཁྱི་མོ་ག་རེ་ལབ་ཀྱི་ཡོད་ན། ང་མ་ཤི་བར་དུ་ལ་སྤྱི་པ་ལ་ཕན་ཐོགས་ཡོད་ན་ངས་ཁ་བཙུམ་གྱི་མ་རེད་ད་ཟེར་ལ་ངས་ཁྱོད་ཚོ་ལ་ལན་བཞག་སོང་། དེ་དེ་བཞིན་གྱི་ད་རིང་འདི་ཐད་གཏོང་གི་བརྒྱུད་ནས་ང་སྤྱི་པ་ལ་ཕན་གྱི་ཡོད་པ་དང་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་མཆོག་ལ་ངེད་ཀྱི་དྲིན་ལན་ཕར་ཕུལ་ཐུབ་ཡ་ཆུ་ཐིགས་ཙམ་ཅིག་ཡོད་ན་ངས་ཁ་བཙུམ་གྱི་མ་རེད་ད། ངས་ད་ལྟ་ཡིན་ན་གི་ད་དུང་ཡིན་ན་གི་མུ་མཐུད་ནས་ལབ་ཀྱི་རེད། སོང་ཙང་ད་ད་རིང་ང་ཡི་དཔྲལ་ཀོ་སྒང་ལ་པེ་ཤ་གི་ཐོག་ནས་དེ་འདྲས་ཅིག་སྦྱར་ནས་ཁྱོད་ཚོ་གི་མ་ཉེས་ཁ་གཡོག་བརྙན་ཐུང་གང་ཙམ་མེད་པ་བྱས་དུམ་བུ་དུམ་བུ་གཏུབ་ནས་མི་ལ་དངོས་གནས་དྲང་གནས་སེམས་པ་ལ་དོགས་པ་ཟ་དགོས་ཡ། འོ་དེ་འདྲས་ཅིག་བརྙན་ཐུང་ཅིག་བཟོས་བྱས་ནས་ད་ལྟ་ཆོས་སྐྱིད་བསྟན་འཛིན་ལབ་ནས་ངོ་དེབ་རྫུན་མ་ཅིག་བཟོས་འདུག་བ། ད་ལྟ་ཨ་རི་ལ་བཞུགས་མཁན་ཆོས་སྐྱིད་བསྟན་འཛིན་ལགས་ཀྱི་ངོ་དེབ་མ་རེད་ད། མོ་རང་ཡིན་ན་མོ་རང་ཁ་ཅིག་ངོ་དེབ་ཆ་ཚང་ཁོ་རང་ཐད་གཏོང་འགྲོ་བྱས་ནས་མོ་རང་གདོང་པ་ཁོར་བཏོན་ཡོད་རེད་བ། ཡིན་ནའི་ཆོས་སྐྱིད་བསྟན་འཛིན་ལབ་ནས་ངོ་དེབ་རྫུན་མ་ཅིག་བཟོས། མི་གཞན་པའི་གི་མིང་ད་དེ་རྐུ་མ་རང་རེད་བ། རྐུ་མ་རྒྱག་མཁན་དེ་གི་རྐུ་མ་ལ་ཨ་ནི། རྐུ་མ་རྒྱག་མཁན་དེ་གིས་ནི་མི་གཞན་པ་ལ་རྐུ་མ་བཙུགས་ཀྱི་འདུག་བ། འོ་དེ་འདྲས་བྱས་ནས་མ་ཉེས་ཁ་གཡོག་བྱེད་ཀྱི་འདུག་འོ་དེ་འདྲས་ཆོས་སྐྱིད་བསྟན་འཛིན་ལབ་ཡ་ཅིག་གི་ངོ་དེབ་བྱས། ཨ་ནི་ཧྥི་རི་ཊི་བེཊ། ཧྥི་རི་ག་རེ། ཧྥི་རི་ཊི་བེཊ་ལབ་ནི་ད་གང་བྱས། ཧྥི་རི་ཧྥི་རི་ལབ་ནི་མང་པོ་ཅིག་བཏགས་ཀྱི་འདུག་བ། དེ་ཚོ་ཁ་ཙམ་གྱི་ཧྥི་རི་རེད་ད། ཁ་ཙམ་གྱི་རང་བཙན་རེད། དོན་ངོ་བོ་ལ་ཨ་ནི་ད་རང་བཙན་ལེན་ཡ་གི་འཐབ་རྩོད་ག་རེ་བྱེད་ཀྱི་འདུག་ད་དེ་ང་ཚོ་ཧ་གོ་ར། སོང་ཙང་ད་དེ་འདྲས་ཧྥི་རི་ལབ་ཡ་འདྲ་བོ་ད་ཊི་བེཊ་ལབ་ཡ་དེ་འདྲས་ཙ་ར་ཙོ་ར་མང་པོ་ཅིག་འདུག་བ། དེ་ཚོ་ཚང་མ་ཁ་ཙམ་གྱི་རྣམ་དབྱེ་དང་པོ་ངོ་བོ་ཙམ་གྱིས་སྟོན་པ་མ་གཞི་ལག་ལེན་མེད་རྒྱུ་དེ་འདྲ་རེད་དོ། སོང་ཙང་འོ་དེ་འདྲས་ཀྱི་ཡུ་ཊུབ་ཀྱི་བརྙན་ཐུང་སྒང་ལོགས་ལ། དགོངས་དག་འོ་དེ་ཡུ་ཊུབ་ནང་ལོགས་ལ་ངེད་ཀྱི་དཔྲལ་ཀོ་སྒང་ལ་ཌོ་ལར་སྦྱར་བྱས་ནས་ཨ་ནི་ང་ལ་པེ་ཤ་རྐུ་མ་རེད་ལབ་ནས་ཨ་ནི་བརྙན་ཐུང་ཅིག་བཟོས་ཡོད་རེད། ད་འདི་ང་རང་ད་ལྟ་བར་དུ་ལ་ད་ག་རེ་ཞུ་དགོས་རེད། གང་བྱས་འོ་དེ་འདྲའི་བརྙན་ཐུང་ཅིག་བཟོས་ཤག་སོང་ཙང་ད་ཡིད་ཆེས་བྱེད་མཁན་ཅིག་ཡིན་པ་ཡིན་ན་ག་ཚོད་མང་པོ་ག་ཚོད་ཉམས་པ་སླར་གསོ་ཡིན་ན་རེད། ད་སུས་ཀྱིས་བཟོ་གི་ཡོད་ན། ཡིད་ཆེས་བྱེད་ཀྱི་མ་རེད་བ། ད་ཡིན་ནའི་གི་དཀྱིལ་མ་ལ་ཞུགས་བསྡད་མཁན་དངོས་གནས་དྲང་གནས་ཧ་མ་གོ་མཁན་གནས་ཚུལ་མ་རྟོགས་མཁན་ཡིན་ན་ད་དོགས་པ་ཟ་སྲིད་པ་རེད་བ། ག་རེ་ཡིན་ན་ཨ་ཅག་བསྟན་དབྱངས་ཀྱི་མགོ་ལ་དཔྲལ་ཀོ་ལ་འདི་ཌོ་ལར་སྦྱར་པེ་ཤ་རྐུ་མ་རྒྱག་ཤག་ལབ་ནས་ཅིག་འདུག་བསམ་ནས་དོགས་པ་ཟ་གི་རེད་བ། སོང་ཙང་འོ་འདི་ལ་ང་ད་ལན་གཙང་མ་བཟོ་དགོས་བསམ་སོང་རེད་བ། ད་ཡིན་ནའི་གཞན་པ་མི་གཞན་པ་ཅིག་རེད་བ། ད་ ཉམས་པ་སླར་གསོ་དང་དེ་འདྲས་ཀྱི་ཚོགས་མི་ཅིག་ཡིན་ན། ངས་ག་ཚོད་མང་པོ་ག་ཚོད་གཙང་མ་བཟོས་ནས་ངའི་སྙིང་འདི་མར་བཏོན་ནས་དེ་ལ་བཞག་པ་ཡིན་ན་ཀྱེ། ཁོ་ཚོས་ཡིད་ཆེས་བྱེད་ཀྱི་མ་རེད། ད་དེ་ཚོ་ལ་ང་གཙང་མ་བཟོ་ཡས་ཀྱི་འདི་ག་ལོག་རེད། འདོད་པ་ཡང་མེད། ཁྱེད་ཚོ་ཨ་ནི་ཁྱེད་རང་རང་གིས་འདི་བརྙན་ཐུང་འདི་བཟོས་སྐྱོར་བ་རྐང་བཙུགས་ནས་ང་ལ་རྐང་པ་མར་འཐེན་ཡ་ཆེད་དུ་སོང་ཙང་། ད་རིང་ང་འདི་གཙང་མ་འདི་མ་བཟོས་རང་བཟོས་ཐུག་སོང་། ད་འདི་དངུལ་གཅིག་སྒང་ལ་ཡིན་འདུག་ག་ནི། དངོས་གནས་དྲང་གནས་ད་ལྟ་ཕར་དུ་སྤྱི་པ་ལ་བསམ་ཕྱིན་ནས་སོ་སོ་སྒེར་གྱོང་ཁྱེར་ནས་འགྲོ་བསྡད་མཁན་ཅིག་མི་ཡིན་སོང་ཙང་། དེ་འདྲས་ཅིག་མ་ཉེས་ཁ་གཡོག་བྱེད་ཡོང་འདུག་ག་ནི་རྩ་བ་ཉིད་ནས་སྒུར་ཐབས་མི་འདུག་ད་དངོས་གནས་སོ་སོ་ལ་མེད་ན་ཀྱེ། ཨ་ནི་གལ་སྲིད་དཀའ་ངལ་ཅིག་འཕྲད་ཀྱི་ཡོད་ན་རེད། གཞུང་ལ་ཡིན་ན་རེད། ག་རེ་ཡིན་ན་སོ་སོ་མེད་ན་ཀྱེ་ད་དུང་ཐབས་ཤེས་བྱེད་ཕྱིན་ནས་ཕན་ཐོགས་ཡ་ཅིག་མ་གཞི་ལྐོག་ཟ་རུལ་སུངས་བྱེད་ཡ་རྐུ་མ་རྒྱབ་ཡ་ལབ་ཡ་དེ་འདྲས་རྩ་བ་ཉིད་ནས་ཁོ་རང་ད་ལྟ་བར་དུ་ཨ་ནི་མེད། ནང་མི་ལ་ཡང་མེད། ཤུལ་ཡང་མེད། གང་ཡང་མེད་ཞུ་ཡ་ཡིན། སོང་ཙང་ད་ད་རིང་ངས་དང་པོ་ངེད་ལ་ངེད་ཀྱི་དཔྲལ་ཀོ་སྒང་ལ་སྦྱར་ནས་ཨ་ནི་མ་ཉེས་ཁ་གཡོག་བྱེད་རྒྱུ་བརྙན་ཐུང་དེ་ངས་རྣམ་པ་ཚོ་ལ་སྟོན་དགོས་རེད་བ། ང་ལ་དེ་འདྲས་ཅིག་སྦྱར་ཡོད་རེད་དེ་ཞུ་ཨ། ད་ང་ཚོས་འདི། རྣམ་པ་ཚོས་ཏིས་པ་འདི་ག་བར་འགྲོ་སོང་། ཨོ་ཡ། སྐར་མ་གཅིག་ཞུ་བ། ད་འདི་ང་དེ་འདྲས་ག་ལོག་རེད། བརྙན་ཐུང་དང་དེ་འདྲས་ཡར་མར་བཟོ་ཡ་དང་ཨེ་འདྲས་མཁས་པ་ཞེ་དྲག་མེད། ཨ་ནི་འོ་དེ་ཕྱིན་ནས་ཏིས་ཅིག་འགོར་ས་རེད། འོ་དེ་དེ་འདྲས་ཅིག་ལ་ཡོད། དེ་ངས་ཧ་གོ་སོང་། ད་འགྲིག་སོང་འགྲིག་སོང་། ད་དེ་ཡང་ད་འགྲིག་སོང་། ཁྱེད་རང་གི་ཁ་འཇམ་འདིང་ན་དེ་ངས་ཧ་གོ་སོང་ད། མ་རེད། ཁྱེད་རང་ད་དྲན་པ་ཡོད་ཀྱི་མ་རེད། ཁྱེད་རང་དྲན་པ་ཡོད་ཀྱི་མ་རེད། དེ་མོན་གྷོ་དུས་ཀྱི་ཕུར་བུ་སྒྲོལ་མ་ཟེར་མཁན་ཅིག་ང་མཉམ་དུ་ཡོད་རེད། མོ་གིས་ཧ་གོ་གི་རེད། ང་གཉིས་གཉིས་མོ་གིས་སྙིང་རྗེ་སྒོར་མོ་500་ཅིག་ཕུལ་སོང་། རང་གི་ཅ་ལག་རང་གི་ལག་པ་ལ། ངས་གིས་སྒོར་མོ་1000་ཅིག་རང་གི་ལག་པ་ལ་སྤྲད་པ་ཡིན། ཨ་ནི་ང་གཉིས་གཉིས་གཉིས་ཆ་མིང་མི་འདུག་ངས་ལྟ་ག་འགྲོ་དགོས་ཟེར་འགྲོ་ཡིན། ད་འགྲིག་སོང་འགྲིག་སོང་། ད་དེ་ཡང་ད་འགྲིག་སོང་། ཁྱེད་རང་གི་ཁ་འཇམ་འདིང་ན་དེ་ངས་ཧ་གོ་སོང་ད། པེ་ཤག་ཌོ་ལར་སྟོང་ཕྲག་30་ཚོ་གྲངས་ཀྱི་ཚོང་ཡོད་མ་རེད། དེ་ཚོ་རྩིས་ཤག་ཏུ་ག་བྱེད་ཀྱི་ཡོད་ན་ད་ཚད་གཏུག་ཐོག་ཡོད་མ་རེད། དེ་ཌོ་ལར་སྟོང་ཕྲག་30་ཚོ་གྲངས་ཀྱི་ཚོང་ཡོད་མ་རེད། ད་དེ། འོ་དེ་ད་དེ་འདྲས་བྱས་ནས་བརྙན་ཐུང་ཅིག་བཟོས་ཡོད་རེད། ཆུང་ཆུང་ཅིག་ར། དང་པོ་བཤད་རྒྱུ་དེ་ཨ་མ་ལགས་ཅིག་གི་སྐད་ཆ་རེད། གཉིས་པ་དེ་དཔའ་འཇམ་དབྱངས་རྡོར་ཚང་གི་སྐད་ཆ་རེད། ཨ་མ་ལགས་ཀྱི་སྐད་ཆ་བཤད་པ་དེ་ད་ལྟ་མང་གཙོ་ཡར་རྒྱས་ཚོགས་པ་ལབ་ནས། ཊེ་ལི་གྷ་རམ་ནང་ལ་ཚོགས་པ་ཅིག་འདུག་འདི་ནང་ལོགས་ལ་ཨ་མ་ལགས་འདི་གིས་འདི་བཤད་ཡོད་རེད། ཨ་མ་ལགས་འདི་གི་སྐད་ཆ་ཐུང་ཐུང་འདི་གཅིག་པོ་ཅིག་གཏུབ་ནས། འདི་རྗེས་ལ་དཔའ་འཇམ་དབྱངས་རྡོར་ཚང་གིས་ཨ་ནི་ཌོ་ལར་སྟོང་ཕྲག་35་ཚང་ཡོད་མ་རེད་ལབ་ནས་སྐད་ཆ་གཉིས་འདི་གཏུབ་ནས་བཞག་ཡོད་རེད། མང་གཙོ་ཡར་རྒྱས་ཚོགས་པ་ནང་ལ་ཨ་མ་ལགས་ཀྱི་སྐད་ཆ་དང་པོ་བཤད་རྒྱུ་འདི་ནང་ལོགས་ག་རེ་ལབ་ཡོད་རེད་ལབ་པ་ཡིན་ན། དེ་དུས་གཞི་རིམ་མི་མང་གི་ལས་འགུལ་གཉིས་པ་སྤེལ་བའི་སྐབས་ལ་རེད། ཟླ་ཉིན་ལོ་ད་ལྟ་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་ཡར་སླར་གསོ་ཐུབ་སོང་ཨ། འདི་སྐབས་ལ་རེད། འདི་སྐབས་དུས་ཨ་མ་ལགས་དང་ཨ་མ་ལགས་ཀྱི་རོགས་པ་ཨ་ཅག་ཟླ་བ་ལགས་མོན་གྷོ་རེད། ཁོ་རང་གཉིས་ཀྱི་ཞལ་འདེབས་འདི་སྒོར་མོ་500་གཅིག་དང་རྒྱ་གར་གྱི་སྒོར་མོ་500་གཅིག་དང་རྒྱ་གར་གྱི་སྒོར་མོ་1000་གཅིག་དེ་དུས་ག་ནས་ཨ་ནི་ང་མདུན་ལ་ཡོད་རེད། ད་རྣམ་པ་ཚོས་ཀྱི་གཞི་རིམ་མི་མང་གི་ཐད་གཏོང་འདི་ཤར་རྒྱག་གཟིགས་ཡོད་རེད་བ། སོང་ཙང་ང་མདུན་ལ་ད་ཡར་མར་ཁ་པར་འདི་ཚོ་འཁྱེར་ཕྱིན་ཡར་མདུན་ལ་ཡོད་རེད། ཨ་མ་ལགས་དང་ཨ་ནི་ད་ལྟ་ཨ་ཅག་ཟླ་བ་ལགས་ཁོ་རང་གཉིས་ཀ་མདུན་དེ་བ་ལ་བཞུགས་ཤག་ཨ་ནི་ཁོ་རང་གཉིས་ཀྱི་ཞལ་འདེབས་འདི་ཨ་ནི་ང་ལ་སྤྲད་སོང་། ང་ལ་སྤྲད་ནས་ངས་འདི་ཞལ་འདེབས་འདི་མར་བཀྱག་རེད། ཞལ་འདེབས་ཕུལ་ས་ལ་མར་བཀྱག་རེད། ཞལ་འདེབས་སྐོར་ཐོ་བྲིས་མཁན་ཡོད་རེད། ཞལ་འདེབས་ལེན་མཁན་ཡོད་རེད། སྤྱིར་བཏང་ནས་གཞི་རིམ་མི་མང་གི་ལས་འགུལ་སྤེལ་བའི་སྐབས་ལ་དེ་དུས་ག་ནས་ང་ད་འགན་འདི་ངེད་ཀྱི་མིང་ལ་ཚོགས་གཙོ་ཡོད་རེད། ཡིན་ཀྱང་ད་གཞི་རིམ་མི་མང་ལས་འགུལ་དང་པོ་དང་གཉིས་པ་གཉིས་ཀ་སྤེལ་བའི་སྐབས་ལ་ཞལ་འདེབས་བསྡུ་རུབ་ལབ་ཡ་ཅིག་འདུག་ཨ། འདིའི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་སུ་གཅིག་ལ་པེ་ཤག་ལག་པ་འཆང་ཡ་གི་འགན་འདི་རྩ་བ་ནས་ཡོད་མ་རེད། ད་འདི་ད་རིང་སྡིངས་ཆའི་བརྒྱུད་ནས་གཙང་མ་བཟོ་ཡ་ཡིན་ར། ཁ་སང་ཐད་གཏོང་བརྒྱུད་ནས་ཀྱི་གཙང་མ་བཟོས་ཚར་རེད། ད་ཡིན་ནའི་ད་ལྟ་འདི་བརྙན་ཐུང་འདི་གཞི་ནས་ཐོན་ཡོང་གི་འདུག་ག་ནི་ད་རིང་ཡང་བསྐྱར་གཅིག་གཙང་མ་བཟོ་ཡ་ཡིན། གཞི་རིམ་མི་མང་གི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་སུ་ལ་ཡིན་ན་ཡང་པེ་ཤག་འདི་ལག་པ་འཆང་ཡ་དང་པེ་ཤག་གི་འགན་འདི་རྩ་བ་ཉིད་ནས་ཡོད་མ་རེད། ད་འདི་དང་པོ་ཉིད་ནས་ཁོ་རང་ང་ཚོ་ཚང་མས་ཀྱི་རྒྱུན་ལས་ནང་ལོགས་ལ་ཐག་གཅོད་བྱས་པ་རེད། མི་མང་གི་ཁྲག་བསགས་རྣག་བསགས་མི་མང་གི་ཡིད་ཆེས་བྱས་ནས་གཞི་རིམ་མི་མང་ལབ་ཡ་འདི་ཧ་ལས་པ་གི་གལ་ཆེན་པོ་རེད། ད་འདི་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ཚང་མ་ནས་འདི་ནང་ལོགས་ལ་ད་ལྟ་བར་དུ་བཙན་བྱོལ་ནང་ལོགས་ལ་ཚོགས་པ་འདི་འདྲས་ཅིག་བཙུགས། དེ་འདྲས་ཀྱི་ཞལ་འདེབས་ཀོ་རོར་ལྷག་གི་ཞལ་འདེབས་རག་ཡ་འདི་ཡིད་ཆེས་བློ་གཏད་བྱས་ནས་མིག་བཙུམ་ནས་ཁོ་རང་ཡིད་ཆེས་བློ་གཏད་བྱས་ནས་པེ་ཤག་སྟོབས་ན་འདི་བཏང་ཡོད་རེད། ད་སྒོར་མོ་ཁྲི་4་ཁྲི་5་འབུམ་1་འབུམ་2་དེ་འདྲས་ཁོ་རང་བཏང་ནས་ཨ་ནི་ཉུང་མཐའ་ལ་ད་སྒོར་མོ་500་300་གང་བྱས། དེ་འདྲས་བྱས་ནས་སོ་སོ་གི་ལམ་སང་ལམ་སང་ལས་འགུལ་སྤེལ་བའི་སྐབས་ལ་ཁ་ཤས་སོ་སོ་ལས་ཀ་ནས་འགྲོ་ནས་མ་ནི་ཨོ་ཌར་བཏང་། ཁ་ཤས་ཕར་འདི་ནས་ཁ་ལོ་རྒྱ་གར་འདི་ཕྱི་རྒྱལ་ནས་ཕར་དེ་འདྲས་བྱས་ནས་ཝེས་ཊརན་ཡུ་ནི་ཡན་དང་དེ་འདྲས་བཏང་བྱས་ནས་ཡིད་ཆེས་བློ་གཏད་བྱས་ནས་ཚོགས་པ་འདི་ལ་ཆོས་བརྒྱུད་ཆོལ་ཁ་དབྱེ་མེད་ཀྱི་ཐོག་ནས་རྒན་གཞོན་ཕོ་མོ་དབྱེ་མེད་ཀྱི་ཐོག་ནས་གང་ཅི་སོ་སོ་ཡོང་མ་ཐུབ་ན་ཞལ་འདེབས་ཀོ་རོར་ལྷག་གནང་བྱས་ནས་གང་ཅི་ཡིད་ཆེས་བློ་གཏད་བྱེད་མཁན་ཅིག་གིས་ལས་འགུལ་ཅིག་སྤེལ་བའི་སྐབས་ལ་ ཚོགས་གཙོ་ཚོགས་གཞོན་རྒྱུན་ལས་ཚང་མས་ཀྱི་འདིའི་ནང་ལོགས་ལ་པེ་ཤག་ལག་པ་འཆང་ཡ་དང་འདིའི་པེ་ཤག་གི་སྟངས་འཛིན་འདི་རྩ་བ་ཉིད་ནས་བྱེད་ཡ་མ་རེད་ད། ང་ཚོའི་གི་མི་ལ་རྩིས་ལན་འདེབས། མི་ལ་ཡིད་ཆེས་ཡོད་བ། མི་གི་པེ་ཤག་བཏང་བ་འདི་ཤ་ཁུ་ཤ་ཏིམ་ལས་འགུལ་རང་ལ་བཏང་དགོས་ཡོད་བ། འོ་དེ་འདྲས་ཕྱིན་ནས་དང་པོ་ནས་སྐད་ཆ་ཡོད་དུས་ག་ནི་ལས་འགུལ་སྤེལ་བ་རིམ་པ་གཉིས་ཀ་ནང་ལོགས་ལ་རྩིས་པ་ལོགས་ཀ་དངུལ་གཉེར་ལོགས་ཀ་པེ་ཤག་ཡིན་ན་དངུལ་གཉེར། རྩིས་པ་ཡིན་ན་པེ་ཤག་སྤྲད་ཡིན་ན་རྩིས་པ། འོ་དེ་འདྲས་བྱས་ནས་ལོགས་སུ་བཙུགས་ཡོད་རེད་མ་གཞི་གཞི་རིམ་མི་མང་གི་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས་སུ་གཅིག་ལ་པེ་ཤག་ལག་པ་འཆང་ཡ་གི་དབང་ཆ་དང་འགན་དེ་ཡོད་མ་རེད་ད་ལབ་ནས་འོ་དེ་འདྲས་ཞུ་ཡ་ཡིན། སོང་ཙང་གཞི་རིམ་མི་མང་གི་ཐོག་ནས་ཨ་ནི་རྩིས་པ་ཁོ་རང་ལོགས་ཀ་དངུལ་གཉེར་ལོགས་ཀ་ཨ་ནི་དེ་རྗེས་ནས་ད་ལས་འགུལ་སྤེལ་ཚར་ནས་ཨ་ནི་ད་པེ་ཤག་དེ་ཏག་ཏག་བྱུང་འདུག་མི་འདུག་རྩིས་པའི་གི་འགྲོ་སོང་དེ་ཏག་ཏག་བཏང་འདུག་མི་འདུག་དངུལ་གཉེར་གྱི་རྩིས་དེ་ཏག་ཏག་བརྒྱབ་འདུག་བརྒྱབ་མི་འདུག་འོ་དེ་ཞིབ་འཇུག་བྱེད་མཁན་དེ་ཨ་ནི་གཞི་རིམ་མི་མང་གི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་ད་འདོད་མི་གཞན་པ་གླ་ཕྱིན་ནས་ཨ་ནི་ཁོ་ཚོས་ཀྱི་པེ་ཤག་དེ་ཏག་ཏག་ལེན་འདུག་མི་འདུག་ལྟ། པེ་ཤག་འགྲོ་སོང་ཏག་ཏག་བཏང་འདུག་མི་འདུག་ལྟ། འདི་ཚང་མ་བྱུང་སོང་ཁ་ཐབས་ཚང་མ་བྱེད་ཕྱིན་ནས་པེ་ཤག་དེ་ཏག་ཏག་ཕྱིན་ནས་བཅོས་བཞག་ཡོད་རེད་མ་གཞི་འདི་རྩིས་པ་ལག་པ་ལ་པེ་ཤག་ལྔ་ཅིག་བཞག་ཡོད་མ་རེད། དངུལ་གཉེར་ཡིན་ལབ་ནས་དངུལ་གཉེར་ལག་པ་པེ་ཤག་ལྔ་ཅིག་བཞག་ཡོད་མ་རེད། གང་ལ་ཞུ་ན་རྩིས་པ་དངུལ་གཉེར་འདི་ལས་འགུལ་སྤེལ་བའི་རིང་ག་ལ་ཨ་ནི་ང་ཚོའི་གི་སྐུ་མཁྱེན་རྩིས་པ་དངུལ་གཉེར་གནང་རོགས་གྱིས་ལབ་ནས་ཨ་ནི་འབོད་སྐུལ་ཞུས་ནས་ཨ་ནི་ལོགས་སུ་མི་གཉིས་ལོགས་སུ་ཁ་ཕར་བཅོས་བཞག་ཡོད་རེད་མ་གཞི་འདིའི་རྒྱུན་ལས་ནང་ལོགས་དང་ཚོགས་གཙོ་ཚོགས་གཞོན་ལག་པ་ལ་པེ་ཤག་རག་ཡ་དང་དེ་འདྲའི་རྩ་བ་ནས་ཡོད་མ་རེད། སོང་ཙང་ད་ཨ་མ་ལགས་གཉིས་ཀྱི་སྒོར་མོ་རྒྱ་གར་གྱི་སྒོར་མོ་1000་དང་རྒྱ་གར་གྱི་སྒོར་མོ་500་འདི་ཞལ་འདེབས་གནང་བ་འདི་ད་གང་ཅི་འདི་དུས་ག་ནས་མ་ཡོག་དེ་ལ་ཞལ་འདེབས་བྲིས་མཁན་ཡོད་རེད། ཞལ་འདེབས་ཐོ་བྲིས་མཁན་ལག་པ་ལ་ཞལ་འདེབས་འདི་པེ་ཤག་སྤྲད་ཚར། ཨ་ནི་རྗེས་ནས་ཞལ་འདེབས་འདི་ཀློག་ཡོད་རེད། འོན་ཀྱང་ཨ་མ་ལགས་ཀྱིས་ད་ལྟ་བརྙན་ཐུང་འདི་ནང་ལོགས་ལ་སྐད་ཆ་བཤད་པ་འདི་ག་རེ་ཞུས་ཡོད་རེད་ལབ་ན་སྐད་ཆ་བཏོན་ཐུབ་འདུག་བ། དེ་ཚོ་དཔེ་མི་སྲིད་ཀྱི་སྡུག་ཅག་མི་དེ་འདྲའི་གྲངས་ཅིག་འདུག་བ། མ་རུང་ཁོག་བཅངས། སྐད་ཆ་དེ་ཚོ་ཆ་ཚང་ཨེ་འདྲའི་གང་སོ་སོ་ལ་དགོས་ཡ་དེ་གཏུབ་ར། ཨ་ནི་མི་དགོས་ཡ་དེ་ཨ་ནི་ཕར་བཞག་ནས་ཕར་ཕུད་ནས་ཨ་ནི། སོ་སོ་ལ་ད་མི་ལ་མ་ཉེས་ཁ་གཡོག་བྱེད་དགོས་ར། སྐད་ཆ་ཆུང་ཆུང་གཉིས་ཀྱིས་སྒྲུག་བྱས་ནས་ཨ་ནི་གཏུབ་འདུག་བ། སོང་ཙང་ཨ་མ་ལགས་ཀྱི་སྐད་ཆ་དང་པོ་འདི་ནང་ལོགས་ལ་པེ་ཤག་འདི་ང་ལག་པར་སྤྲད་ཡིན་ལབ་ནས་ལབ་ཡོད། ད་འདི་རྗེས་མ་འདི་ཚོ་ཨ་ནི་གཅིག་ག་ཅིག་ཡོད་མ་རེད། ད་གཏུབ་ཡོད། རྒྱལ་ཡོངས་མང་གཙོ་ཡར་རྒྱས་ཚོགས་པ་ནང་ལོགས་ལ་འདི་སྐད་ཆ་འདི་ཚང་མ་གཅིག་ཡོད་རེད། ད་ཡིན་ནའི་ངེད་ཀྱི་མང་གཙོ་ཡར་རྒྱས་ཚོགས་པའི་གི་ཚོགས་གཙོ་ལ་འབྲེལ་བ་བྱས་པ་ཡིན་པ། སྔན་མ་བཤད་བཞག་རྒྱུ་ད་སྐད་ཆ་རྙིང་པ་རེད། འདི་ཁོ་ཚོ་ལ་ག་འདྲས་འདྲ་ཅིག་རག་ཡིན་ན། ཨ་ནི་མང་གཙོ་ཡར་རྒྱས་ཚོགས་པའི་གི་ཚོགས་གཙོ་ལ་སྔན་མ་ཨ་མ་ལགས་ཀྱི་སྐད་ཆ་དང་པོ་བཤད་རྒྱུ་འདི་རྗེས་ནས་བཤད་རྒྱུ་འདི་རྗེས་ནས་ངེད་ཀྱི་འགྲེལ་བཤད་རྒྱབ་རྒྱུ་ཨ་ནི་ཨ་མ་ལགས་ཀྱི་དགོངས་དག་ཞུ་རྒྱུ་འོ་དེ་ཚང་མ་ང་ལ་ཅིག་བསྐུར་རོགས་གྱིས། ངའི་དཔེ་ཁོག་ག་ལ་ཌོ་ལར་སྦྱར་འདུག་ད་དངོས་གནས་དྲང་གནས། པེ་ཤག་ཟ་ཡ་ལབ་ཡ་འདྲ་བོ་དང་ལྐོག་ཟ་རུལ་སུངས་ལབ་ཡ་དང་མི་ལ་ཧམ་པ་བྱས་ནས་ཨ་ནི་གཅིག་གི་མ་བིན་བྱེད་ཡ་དེ་འདྲའི་གཤིས་ཀ་ཁོ་རང་རྒྱུད་ལ་ཁོ་རང་ཕ་མ་དང་དེ་འདྲའི་གི་རིགས་རྒྱུད་ཁོ་རང་ལ་མེད། སོང་ཙང་དེ་འདྲའི་ང་སྒུག་ཐུབ་ས་མ་རེད་ལབ་ནས་ངས་མང་གཙོ་ཡར་རྒྱས་ཚོགས་པའི་ཚོགས་གཙོ་ལ་འབྲེལ་བ་བྱེད་དུས་ག་ནས་ཁོ་ཚོས་གི་འདི་ད་ཡུན་རིང་པོ་ཅིག་འགྲོ་འདུག་དུས་ག་ནས་སྐད་ཆ་གང་ཚང་འདི་མི་འདུག་ལབ་སོང་། འོན་ཀྱང་ང་ལ་ཨ་མ་ལགས་ང་རང་གི་སྐད་ཆ་བཤད་རྒྱུའི་སྐད་ཆ་འདི་ཡོད། སོང་ཙང་འདི་ཨ་མ་ལགས་ཀྱི་རྗེས་ནས་ཨ་ནི་ངེད་ཀྱི་ཕར་འགྲོ་ནི་ཨ་མ་ལགས་ཞལ་འདེབས་སློང་མཁན་ལས་འགུལ་སྤེལ་གཉིས་པ་སྤེལ་བའི་རིང་ག་ལ་ཞལ་འདེབས་སློང་མཁན་འདི་ང་མ་རེད་བ། ང་རང་ལ་འགན་ཡོད་རེད། སོ་སོ་ལ་འགན་ཡོད་རེད། རྒྱུན་ལས་ལ་ཨ་ནི་ཁྱེད་རང་གི་ཞལ་འདེབས་འདི་ཀློག་ཡོད་ར། ཨ་ནི་འདི་རྗེས་ནས་ཨ་མ་ལགས་ཀྱི་ཚོགས་པ་ཁོ་རང་ནང་ལོགས་ལ་ཀློག་སོང་ཀློག་སོང་། ཁྱེད་རང་གིས་ཀློག་མ་སོང་། ངས་ཁྱེད་རང་གིས་ཀློག་མ་སོང་ལབ་ཡོད་ལབ་ཡོད། ད་འོ་དེ་ཚོ་ཚང་མ་དགོངས་དག་ཞུ། འོ་དེ་ཚོ་སྐད་ཆ་ཡོད་མ་རེད། ད་ད་ལྟ་ངས་འདི་ལ་བརྙན་དེ་ཨ་མ་ལགས་ང་རང་གཉིས་སྐད་ཆ་བཤད་རྒྱུ་གི་ད་ང་གཙང་མ་བཟོ་དགོས་ཡོད་འདུག་ག་ནི། ད་ལྟ་སྐད་ཆ་འདི་བཏང་གི་ཡིན་རོ། འོ་འདི་རེད། ཨ་ནི་དེ་ནས་ད་པ་འཇམ་དབྱངས་རྡོར་ཚང་གི་སྐད་ཆ་ཅིག་འདུག་ཨ། འདི་རྣམ་པ་ཚོས་ཀྱི་ད་ལྟ་བརྙན་ཐུང་ཐུང་ཐུང་ཅིག་གཏུབ་ནས་ངས་དཔེ་ཁོག་སྒང་ལ་སྦྱར་བཞག་ཡོད་ད། པ་འཇམ་དབྱངས་རྡོར་ཚང་གི་སྐད་ཆ་འདི་པ་འཇམ་དབྱངས་རྡོར་ཚང་ལ་ཁོ་རང་གི་ངོ་དེབ་སྒང་ལ་བརྙན་ཐུང་ཆ་ཚང་འདུག་འོ་དེ་འདྲ་བྱས་ནས་གང་ཅི་ཆུང་ཆུང་ཅིག་བསྒྲུབས་ནས་གང་ཅི་ང་ལ་མ་ཉེས་ཁ་གཡོག་བྱེད་ཡ་གི་ཐབས་ཤེས་བྱེད་དོ། སོང་ཙང་ད་རིང་ང་འདི་སྐད་ཆ་གཉིས་ཀར་ཨ་ནི་གཙང་མ་བཟོ་ཡ་ཡིན། ད་ཅི་སྔོན་གྱི་བརྙན་ཐུང་སྟོན་རྒྱུ་འདི་ཨ་ནི་ད་ཁོ་ཚོས་ཀྱི་རྐང་བཙུགས་ནས་ཨ་ནི་མ་ཉེས་ཁ་གཡོག་བྱེད་ཡ་གི་བརྙན་ཐུང་འདི་རེད། ད་ད་ལྟ་ཨ་མ་ལགས་ཀྱིས་སྐད་ཆ་བཤད་རྒྱུ་ཅིག་ཡོད་རེད། ད་ང་ལ་ཆ་ཚང་ཅིག་ད་ཡོད་མ་རེད། ག་ཅི་ལབ་ན། མང་གཙོ་ཡར་རྒྱས་ཚོགས་པའི་གི་ཚོགས་གཙོ་གི་ཚང་མ་བསུབ་འདུག་ལབ་སོང་། འོ་དེ་འདྲ་རེད། ཨ་ནི་ཨ་མ་ལགས་ཀྱི་སྐད་ཆ་ད་རྗེས་ནས་བཤད་རྒྱུ་དེ་ངས་ཐུང་ཐུང་ཅིག་དེ་ནི་མ་ལ་གཙང་མ་བཟོ་གི་ཡིན་རོ། ཡིན་ནའི་ད་ཚང་མ་ཅིག་བཏང་གི་མེད། ག་ཅི་ལབ་ན་རྗེས་ནས་ཨ་མ་ལགས་ཀྱི་ད་ཁ་ལོག་རེད། སྒེར་ལ་ཡང་ལས་ཀ་ཡག་པོ་བྱེད་རྒྱུ་དང་དེ་ཚོ་བཏང་བསྡད་པ་ན་སོ་སོ་སོ་ལ་རང་རང་རྐྱང་སྐྱག་པའི་རྐུབ་བཀྱག་ལབ་ནི་ཅིག་ང་ཚོ་ལབ་སྲོལ་བྱོས་ར། མི་རེ་སོ་སོ་ལས་ཀ་སོ་སོ་བྱེད་ཡ་རེད། མི་གིས་ཨ་ནི་འདི་ལ་ལྗིད་ཁོག་རྒྱག་གི་རེད་བ། ང་རང་རང་སྐྱག་སྐྱོ་ང་རང་རང་ལ་ཅིག་ལབ་རྒྱུ་དེ་ང་རང་རང་གིས་བཏོན་བསྡད་པ་ཡིན་ན་དེ་ནི་ང་གཤིས་ཀ་ལ་མེད་དེ་འདྲས། སོང་ཙང་ད་ད་ལྟ་རྣམ་པ་ཚོས་ཀྱིས་ཨ་མ་ལགས་ཀྱི་སྐད་ཆ་ད་ལྟ་ང་ལ་པེ་ཤག་སྤྲད་ནི་ཨ་ནི་མ་མི་པེ་ཤག་སྤྲད་རྒྱུ་དང་མིང་ཀློག་རྒྱུ་དང་ཆ་ཚང་ཨ་མ་ལགས་ཀྱིས་དེ་གསུངས་ཡོད་ལོ། རྣམ་པ་ཚོ་ལ་ངས་འོ་དེ་ད་ལྟ་གཙང་མ་བཟོ་ཡ་ཡིན། པེ་ཤག་ལབ་ཡ་དེ་ད་སོང་ཏིམ་གཅིག་ལ་དེ་ལ་ཡིན་ན། སོང་ཏིམ་གཅིག་ཡིན་ན་གི་མི་ཟ་བ་ཡིན་ན་དེ་རྐུ་མ་རེད་ད། འགྲིག་གི་མ་རེད། གཞི་རིམ་མི་མང་གི་པེ་ཤག་ཟ་བ་ཡིན་ན་དེ་ག་ག་བ་འགྲིག་གི་རེད། དེ་འདྲས་མི་གི་ཡིད་ཆེས་བློ་གཏད་ཕྱིན་ནས་དངོས་གནས་དྲང་གནས་གཞི་རིམ་མི་མང་གི་ད་ལྟ་ ལས་འགུལ་སྤེལ་བའི་རིང་ག་ལ་གཏོང་ཕོད་ཅན་གྱི་ཞལ་འདེབས་གནང་མཁན་ཚང་མ་ལ་ངེད་ཀྱིས་དེ་ནས་ནས་སའི་གིན་བརྒྱ་ཆ་100་ནས་100་ཐག་ཆོད་ནས་ག་རེ་ཞུ་ཐུབ་ཀྱི་ཡོད་ལབ་པ་ཡིན་ན། རྣམ་པ་ཚོས་ཀྱི་ཞལ་འདེབས་བསྐུར་རྒྱུ་དེ་ཤ་ཁུ་ཤ་ཏིམ་འདི་སྒང་ལ་པེ་ཤ་ལྷག་རྒྱུ་དེ་ཚོ་བརྟན་པོ་བརྟན་བཟང་ཚེ་འདི་ཕྱི་གཉིས་ལ་ཕན་ཡ་ལ་སྤྱོད་བྱ་ཡོད་རེད་ད། རྣམ་པ་ཚོས་ཀྱི་བློ་བདེ་བོ་ངང་ནས་ཞུ་རོགས་གྱིས། འདི་ང་ཚོས་ཀྱི་དོ་ནན་པོ་བྱས་ནས་པེ་ཤ་འདི་འགྲོ་སོང་དེ་འདྲས་བཏང་ཡ་རེད་ད། པེ་ཤ་འདི་འགྲོ་སོང་དེ་འདྲས་བཏང་ཡ་མ་རེད་ད་ལབ་རྩིས་ཐག་བཏང་བྱས་ནས་གང་ཅི་རྩིས་པ་དངུལ་གཉེར་རྩ་ནས་ཧ་ཐག་ཐག་བྱས་ནས་བསྡུས་བྱས་ནས་སྤྲད་དགོས་ས་ལ་སྤྲད། ཆ་ཚང་བྱས་ནས་གཙང་མ་གཙང་རྐྱང་བྱས་ནས་བཞག་ཡོད་རེད། འདི་གཏོང་ཕོད་ཅན་གྱི་ཞལ་འདེབས་གནང་མཁན་ཚང་མ་ལ་ཡིད་ཆེས་བློ་བདེ་བོ་ངང་ནས་ཞུ་རོགས་གྱིས་ལབ་ནས་འོ་འདི་ཞུ་ཡ་ཡིན། ད་ཨ་མ་ལགས་ཀྱི་སྐད་ཆ་འདི་གསན་རོགས་བྱེད་ཡ་ལོ། ད་ལྟ་འདི་གང་འདི་ཨ་མ་ལགས་ཀྱིས་ང་ལ་སྐད་ཆ་ངན་པ་སླར་གསོ་གི་བཟོ་རྒྱུ་ཏུན་ཏུན་འདི་རེད། ད་ཨ་མ་ལགས་ཀྱི་སྐད་ཆ་འདི་ཉན་རོགས་གྱིས། རྣམ་པ་གཉིས་ཀྱི་ཞལ་འདེབས་བསྐུར་རྒྱུ་འདི་ད་ངས་མ་བཀྱག་ཨ་ནི་ད་དུང་ཁོང་ཚོ་གི་ཕ་ཐོ་བྲིས་འདུག་ཨ་ཡང་། མ་སེམས་པ་རེད་སོང་ང་། ད་ཕྱག་ལས་མང་པོ་དང་ག་འདྲ་ཡིན་ན་སོང་ནས་ང་ལྟ་ག་ཕྱིན། ལྟ་ག་ཕྱིན་པའི་ཐོ་སྐྱོན་ཤག་ངས་ཆུ་ཚོད་འདི་ཚོ་ལ་ཐོ་ནས་སྐྱོན་འདུག་དེ་ཡང་ལགས་ཀྱིས་འདི་འདྲའི་ལྗགས་ཀློག་གནང་མ་སོང་། སྐུ་མཁྱེན་གསལ་བསྒྲགས་གནང་རོགས་གནང་ཟེར་ཞུས་ཡིན་པ་ལ། ལའོ། ཐོ་མ་ཀློག་གནང་སོང་ལ། ལའོ། རྣམ་པ་གཉིས་ཀར་ཁ་ཅིག་ཐོ་ཀློག་ཡོད་རེད་ད། ཨ་ནི་རྣམ་པ་གཉིས་ཀར་ཁ་ཅིག་དངུལ་འདི་ད་ལྟ་ང་ཚོ་ཞལ་འདེབས་ཀྱི་ཐོ་བྲིས་མཁན་གྱི་ཨ་ཅག་གཉིས་ཡོད་རེད། ཨ་ཅག་འཛོམས་པ་ལགས་དང་ཨ་ཅག་སྒྲོལ་དཀར་ལགས། ཁོ་རང་གཉིས་ཀ་ལ་ཐོ་བྲིས་རོགས་གྱིས་ལབ་ནས་ལབ་བྱས། པེ་ཤ་འདི་ཏག་ཏག་ཁོང་ཚོ་ལ་རྩིས་སྤྲད་བཞག་ཡོད་ལོ། ལོ་ལོ། བྲིས་འདུག་བྲིས་འདུག་དེ་ཡང་ལ་བྲིས་འདུག་ཐུགས་རྗེ་སྐུ་མཁྱེན་དགོངས་དག་ད་ངས་ཀྱི་ང་དཔེ་དེ་རླུང་ཚ་པོ་རེད་བ། ཨ་ནི་དེ་ཡང་ལ་ལས་ངས་ཚིག་ངན་ཁ་ཤས་ཞུས་སོང་། ག་ཡོད་མ་རེད་ཨ་མ་ལགས། ག་ཡོད་མ་རེད་ག་ངས་ཁོང་ཚོ་ལ་ཐེངས་མ་གཉིས་སུ་ཁ་གཏད་གཅོག་ཡིན། ངན་པ་ལ་སོ་ལ་ཁ་གཏད་གཅོག་ཡིན། ལགས་སོ་ལགས་སོ་ཨ་མ་ལགས། ཨ་མ་ལགས་ད་དངོས་གནས་ཁོ་རང་ངས་འདི་ཁ་རི་ཁ། འོ་དེ་སོང་ཙང་ད་ད་ལྟ་འདི་ངས་འདི་བརྙན་ཐུང་འདི་ར་ཡང་། འདི་ཞུ་བ་ད་མགོ་ནས། དེ་འདྲས་ཁ་གཏད་བཅག་པ་མ་ཚད་དངོས་གནས་ཨ་མ་ལགས་ཀྱི་སྟོད་གོས་ལགས་ཀྱིས་ཁོང་ཚོ་གི་ལག་པ་འཆང་སོང་ཨ་ཉི་མ། ད་རྣམ་པ་ཚོ་འོ་འདི་གསལ་བོ་བྱུང་སོང་། ད་ང་འདི་ཡག་པོ་ཡག་མ་བྱེད་ཤེས་གོ་མོ་ར་ཡང་འོ་དེ་འདྲས་བྱས་ནས་གང་བྱས་ཨ་མ་ལགས་ཀྱིས་རྗེས་ནས་ཨ་ནི་མོ་རང་གི་ཁོ་རང་གཉིས་ཀ་གི་ཞལ་འདེབས་དེ་མ་ཐོ་ཀློག་པ་དང་ཨ་ནི་འདི་གཙང་མ་བྱུང་བ། ཨ་ནི་ཚུར་ད་འདོད་ཨ་མ་ལགས་ཀྱིས་ད་དགོངས་དག་དང་ཨ་ནི་ད་མ་འོངས་པ་ལ་ལས་ཀ་ཡང་བསྐྱར་བྱེད་དགོས་ཡ་དང་འོ་དེ་ཚོ་མང་པོ་ཅིག་གསུངས་སོང་། ད་དེ་ཚོ་ད་འདི་བྱེད་དགོས་ཡོད་མ་རེད་སོང་ཙང་འོ་དེ་ཡིན། ད་དེ་ནས་པ་འཇམ་དབྱངས་རྡོ་མཚམས་ལགས་ཀྱིས་ཨ་ནི་བརྙན་ཐུང་འདི་གཏུབ་ནས་འདི་འོག་དེ་ལ་བཞག་ཡོད་རེད་ར། ཌོ་ལར་335་ཚང་ཡོད་མ་རེད་ལབ་ནས་འོ་འདི་ངའི་དཔྲལ་ཀོ་འདི་སྒང་ལ་སྦྱར་བཞག་ཡོད་རེད། འདི་ཌོ་ལར་335་ཚང་མེད་པ་འདི་པ་འཇམ་དབྱངས་རྡོ་མཚམས་ལགས་ཀྱིས་གཞི་རིམ་མི་མང་གི་སྐད་ཆ་བཤད་ཀྱི་མི་འདུག་ད། ངན་པ་སླར་གསོ་གི་འདི་གཏུབ་འདུག་ཨ། གཏུབ་ནས་ཡར་སྦྱར་འདུག་ཨ། སོང་ཙང་ད་པ་འཇམ་དབྱངས་རྡོ་མཚམས་ལགས་ཀྱིས་ག་རེ་བཀའ་མོལ་གནང་གི་འདུག་ལབ་ན་འདི། ངན་པ་སླར་གསོ་གི་འཇམ་དབྱངས་བསྟན་འཛིན་གྱིས་དེ་ནི་ཁོ་ཕྲུ་གུ་འདོད་པ་དང་ཁོ་སོགས་གཞི་རིམ་མི་མང་གི་པེ་ཤག་དེ་ཟ་ཡ་ཐབས་ཐབས་སུ་སྐད་པོ་ཐོག་སོགས་གཏོང་གི་འདུག་ཟེར། གཞི་རིམ་མི་མང་གི་པེ་ཤག་འདི་ཟ་ཤག་འདི་བྱེད་ཤག་ཟེར་ནས་ངས་བཤད་རྒྱུ་མ་བྱུང་། རྩིས་ཁྲ་དང་དེ་སོགས་དགོས་རེད་ཟེར་གྱི་དེ་གསལ་པོ་གསལ་རྐྱང་བཤད་ཡོད། དེ་དང་དེ་ནང་བཞིན་ཨ་ནི་ང་གཞུང་ལ་ངོ་སོ་ད་སོ་རྩ་དོན་གླིང་ཟེར་ཡ་ཅིག་ཚོགས་པ་ཡང་དག་པ་ཅིག་བཙུགས་ཡོད་རེད། དེ་ནང་ལ་ང་འཛུལ་མེད། ཡིན་ན་རྩ་དོན་གླིང་ལ་རྒྱབ་སྐྱོར་བྱེད་ཡིན་ནི་མཐའ་མ་རྩ་དོན་གླིང་དེ་ཏོག་ཙམ་ཅིག་མར་བོར་འདུག་སྟེ་པེ་ཤག་ཌོ་ལར་སྟོང་ཕྲག་30་སོ་གྲངས་ཀྱི་ཚོང་ཡོད་མ་རེད། དེ་ཚོ་རྩིས་ཁྲ་དང་ག་ཅན་ཤེས་ཡོད་ན་ད་ཚད་གཏུག་ཐུབ་ཡོད་མ་རེད། དེ་དག་རྩ་དོན་གླིང་ནང་ད་ལྟ་འཛུལ་ཞུགས་བྱེད་མཁན་དེ་ཚོ་ཡོད་པ་ཡིན་ཟེར་ན་ཧ་གོ་དགོས་རེད། འོན་ཏེ་སོང་ཙང་ད་པ་འཇམ་དབྱངས་རྡོ་མཚམས་ལགས་ཀྱི་བཀའ་མོལ་འདི་ཨ་ནི་གཞི་རིམ་མི་མང་མ་རེད་འདུག་བ། འདི་པ་འཇམ་དབྱངས་རྡོ་མཚམས་ལགས་ཀྱི་པེ་ཤག་ཚང་ཡོད་མ་རེད་ཅིག་གི་ག་རེ་ཅིག་གསུང་གི་འདུག་བ། འདི་ད་པ་འཇམ་དབྱངས་རྡོ་མཚམས་ལགས་ཁོ་རང་རང་གི་སུ་ཚང་མེད་ན་ག་ནས་ཚང་མེད་ན་ཚོགས་པ་ག་རེ་གི་ཚང་མེད་ན་འོ་འདི་པ་འཇམ་དབྱངས་རྡོ་མཚམས་ལགས་ཁོ་རང་གི་འདི་བརྗོད་ནས་སྐུལ་འདེད་གནང་གི་རེད་བ། འདི་པ་འཇམ་དབྱངས་རྡོ་མཚམས་ལགས་ཀྱི་བཀའ་མོལ་རེད། འོན་ཀྱང་འདི་ངའི་དཔྲལ་ཀོ་ལ་སྦྱར་བཞག་འདུག་བ། འོ་འདི་རེད། ད་ད་ལྟ་པ་འཇམ་དབྱངས་རྡོ་མཚམས་ལགས་ཀྱི་ཌོ་ལར་335་ལབ་ཡ་འདི་རྩ་དོན་གླིང་ལ་ནི་ད་ཚོགས་པ་གཞན་པ་ཅིག་འདི་གི་ཐོག་ལ་བཤད་ཀྱི་འདུག་བ། འོ་འདི་རེད། ད་རྩ་དོན་གླིང་དང་དེ་འདྲས་ཀྱི་ཐོག་ལ་ནི་ང་ནི་རྩ་བ་ཉིད་ནས་ཁོ་རང་འདི་འདྲས་ཀྱི་འདི་ནང་ལོགས་ལ་ཡང་མེད། འདི་ངེད་ཀྱི་ང་དང་འབྲེལ་བ་ཆགས་ཀྱི་མི་འདུག་སོང་ཙང་ད་གང་བྱས་ངས་རྡོག་རྡོག་ག་རེ་ཞུ་ཡ་ཡིན་ཞུ་བ་ཡིན་ན། ང་ལ་དེ་འདྲས་བྱས་ནས་བརྙན་ཐུང་གཉིས་སྦྱར་བྱས་ནས་སྐད་ཆ་གང་དང་ཡོག་དང་གང་ཡང་མེད་པའི་གི་ཐོག་ནས་མ་ཉེས་ཁ་གཡོག་བྱས་བཞག་པ་དེ་ཧ་ལས་པའི་གི་ཚབས་ཆེན་དེ་འདྲས་ཀྱི་མི་མང་ལ་དོགས་པ་བསླང་ཡས་དེ་བྱས་པ་ཡིན་ན་འདི་ཏག་ཏག་རྩ་བ་ཉིད་ནས་སྒུག་ཐུབ་ཀྱི་མི་འདུག་སོང་ཙང་ངས་ད་རིང་དེ་ལ་རྣམ་པ་ཚང་མ་ལ་འདི་གཙང་མ་བཟོ་ཡས་ཆེད་དུ་སླེབས་པ་ཡིན། ད་ལྟ་ང་འདི་ཨེ་འདྲས་མ་སྟོན་ཡས་འདི་ཡག་པོ་བྱས་ནས་ད་གོམས་མེད་འདུག་ག་ནི་ཡག་པོ་མེད། དེ་གསལ་བོ་གསན་གྱི་མེད་ན་ངས་འདི་བརྙན་ཐུང་འདི་དང་འདི་སྐད་ཆ་བཤད་རྒྱུ་གཉིས་ཀ་འདི་བྱས་ནས་འདི་ལ་ད་རོགས་པ་ཅིག་བྱེད་ལ་འདི་ཡང་བསྐྱར་ཨེ་འདྲས་སྒྲ་སྒམ་འདྲ་བོ་ཅིག་བཟོས་ནས་ཨེ་ནི་བཞག་གིན། གང་ལ་ཞུ་བ་ཡིན་ན་པེ་ཤག་ལབ་མཁན་འདི་གི་མ་ཉེས་ཁ་གཡོག་དང་པེ་ཤག་ལབ་ཡས་དེ་རྐུ་མ་རྒྱབ་རེད་ལབ་ཡས་དེ་ཚོ་ཡག་པོ་མ་རེད་བ། དེ་ཚོ་དངོས་གནས་དྲང་གནས་ཁུངས་སྐྱེལ་དགོས་རེད། མ་གཞི་དེ་དེ་ག་སྤྱི་ཚོགས་དྲ་རྒྱ་ནང་ལ་མིའི་དཔྲལ་ཀོ་སྒང་ལ་ནི་པེ་ཤག་རྐུ་མ་རྒྱབ་རེད་ཁོ་སྤྱི་རྒྱུ་སྒེར་བདག་རེད་ལབ་པ་ཡིན་ན་འགྲིག་གི་མ་རེད་བ། དེ་འདྲའི་གཡུག་བཞག་པ་ཡིན་ན་ འདི་འགན་འཁུར་བྱས་ནས་གཙང་མ་བཟོ་དགོས་རེད། སྤྱི་རྒྱུ་སྒེར་བདག་སུས་བྱས་ཤག་པེ་ཤག་རྐུ་མ་སུས་བརྒྱབ་ཤག་ག་ནས་བརྒྱབ་ཤག་ག་རེ་བརྒྱབ་ཤག་དེ་ཚོ་གཙང་མ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་བ། སོང་ཙང་དེ་ཚོ་ཡིན་ན་ང་རང་ཡིན་ན་གི་དངོས་གནས་དྲང་གནས་ཀྱི་དེ་འདྲས་ཅིག་བྱུང་ཡོད་པ་ཡིན་ན་ཨ་ནི་སུས་བྱས་དོ། ག་འདྲས་བྱས་དོ། འོ་དེ་ཚོ་ལ་ཨ་ནི་ཁྱེད་རང་ཚོ་དེ་འདྲས་སྟོན་ཡ་ཡོད་པ་ཡིན་ན་ཨ་ནི་ང་ཡིན་ན་གི་རོགས་པ་བྱེད་ཆོག་དེ་འདྲས་རྐུ་མ་དང་ལྐོག་ཟ་རུལ་སུངས་དང་སྤྱི་རྒྱུ་སྒེར་བདག་བྱེད་པ་ལ་ང་ཚོས་གི་བཀབ་ན་འགྲིག་གི་མ་རེད་བ། འདི་ཞི་མི་བཙོག་པ་ཞི་མི་ནང་བཞིན་ཅིག་བཙོག་པ་སྦས་བསྡད་པ་ཡིན་ན་འདི་རྩ་བ་ཉིད་ནས་འགྲིག་ཡ་ཡོད་མ་རེད། སོང་ཙང་འོ་འདི་ད་རིང་ང་དེ་ལ་ཡིན་གཅིག་མིན་གཅིག་མ་ཡོང་རང་ཡོང་ཐུག་སོང་། འདི་ད་ང་རང་ངོ་ཤེས་པ་དང་ཚང་མས་ཀྱི་ཐོག་ནས་ལྷག་པར་དུ་འདི་གཞི་རིམ་མི་མང་གི་སྡིངས་ཆ་ཅིག་ཡིན་འདུག་ག་ནི་འདི་གཞི་རིམ་མི་མང་འདི་དངོས་གནས་དྲང་གནས་ཀྱི་ཧ་ལས་པའི་གི་རྩ་ཆེན་པོ། ད་ལྟ་བར་དུ་བཙན་བྱོལ་ནང་ལོགས་ལ་ཚོགས་པ་འདི་འདྲས་ཅིག་དང་ལས་འགུལ་འདི་འདྲས་ཅིག་དང་འདི་ལ་རྒྱབ་སྐྱོར་དངོས་གནས་དྲང་གནས་ཚད་མཐོ་ཤོས་ཅིག་ཆགས་བསྡད་ཡོད་ད། བཙན་བྱོལ་ནང་ལོགས་ལ་དེ་འདྲས་ཅིག་ལ་ནི་མ་ཉེས་ཁ་གཡོག་དང་དོགས་པ་རྣམ་རྟོག་ཨེ་འདྲས་ཅིག་བསླངས་བཞག་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ད་འདི་དངོས་གནས་དྲང་གནས་འདི་སྒང་ལ་ད་ང་ཚོ་འདི་དུས་ག་ནས་ང་ཚོ་ལ་འགན་བསྐུར་བཞག་ཡོད་དུས་ག་ནས་ང་ཚོ་མིང་ཅིག་ཡོད་དུས་ག་ནས་འདི་ཡག་པོ་ཡོང་ཡག་འདི་བོད་མི་སྒྲིག་འཛུགས་ལ་དངོས་གནས་དྲང་གནས་དབུ་འོག་དཔུང་འདེགས་ཞུ་ཡག་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་དྲིན་ལན་འདི་ཡར་གསོ་ཐུབ་ཡ། སྐྱབས་མགོན་རིན་པོ་ཆེ་ལ་མཚན་ཤས་འགྲོ་གི་ཡོད་ན་འདི་ང་ཚོས་ཀྱི་གདོང་ལེན་བྱེད་ཐུབ་ཡ། བོད་མིའི་སྒྲིག་འཛུགས་འདི་སྲུང་སྐྱོབ་བྱེད་ཐུབ་ཡ། སྤྱི་ཚོགས་ནང་ལོགས་ལ་ཨ་ནི་རྙོག་དྲ་ཡོད་ན་འདི་ཚོ་ཕར་གཙང་མ་བཟོ་ཐུབ་ཡ། འོ་འདི་འདྲས་ཀྱི་ཆེད་དུ་ད་གང་བྱེད་འགན་འཁུར་བྱས་ནས་ད་འདི་མི་མང་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་བྱེད་བྱས་ནས་དེ་འདྲས་ཅིག་གི་ཚོགས་པ་གལ་ཆེན་པོ་འདི་ལ་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་བདེན་དབང་དེ་འདྲས་གང་ཡང་མེད་པའི་གི་ཐོག་ནས་ཨ་ནི་སོ་སོ་ད་མ་ཉེས་ཁ་གཡོག་རྐང་བཙུགས་ནས་བྱེད་ཡ་དང་ཡང་ཁ་ཤས་ནི་སོ་སོའི་གི་འདོད་པ་མ་ཁེངས་བྱས་ནས་ནི་གཞི་རིམ་མི་མང་ལ་ནག་པོ་བཟོ་ཡ་དང་དེ་འདྲས་ཡོང་གི་འདུག་ཨ། དེ་ཚོ་རྩ་བ་ཉིད་ནས་ཁོ་རང་ཡག་པོ་མ་རེད། སོང་ཙང་དེ་ཚོ་ཚང་མ་ང་གཙང་མ་མ་བཟོས་རང་བཟོས་ཐུག་སོང་། ཨ་ནི་འདི་བྱས་ནས་ད་གང་བྱེད། དེ་དུས་ག་ནས་གཞི་རིམ་མི་མང་གི་ཐད་གཏོང་འདི་རྣམ་པ་ཚང་མས་ཀྱི་རྒྱ་ཆེ་མང་ཚོགས་ཀྱིས་གཟིགས་ཡོད་རེད། འགན་འཁུར་བའི་གི་ཐོག་ནས་རྩིས་ཁྲ་དེ་ཚོ་ཡིན་ན་ཐད་གཏོང་ནང་ཆ་ཚང་ཅིག་ཀློག་ཡོད་རེད། འོ་དེ་འདྲ་ཞུ་ཡ་ཡིན། ད་ཡིན་ནའི་གི་ད་ལྟའི་ཆར་ལ་གཞི་རིམ་མི་མང་སྐབས་གསུམ་པ་ཨ་ནི་ཚོགས་གཙོ་ཚོགས་གཞོན་ཁོ་རང་འགན་འཁུར་བྱས་ནས་ཕྱག་ལས་ཡག་ཐག་ཆོད་གནང་གི་ཡོད་རེད། ད་ལྟའི་ཆར་ལ་ཨ་ནི་ད་ནི་མི་མང་གི་ཁ་སང་གྲོས་ཆོད་བཏོན་པ་འབོད་སྐུལ་བཏོན་པ་གཞི་བཟུང་གི་གྲོས་ཆོད་གཞི་བཟུང་གི་ལག་བསྟར་བྱས་ནས་འགྲོ་བསྡད་ཡོད་རེད། སོང་ཙང་མ་འོངས་པ་ལ་ཨ་ནི་ཚོགས་གཙོ་ཚོགས་གཞོན་ངོས་ནས་ཡིན་ན་གི་རིམ་པས་གཞི་ནས་དེ་ཚོ་དོགས་པ་རྣམ་རྟོག་བསླང་རྒྱུ་ལ་ཏན་ཏན་གྱི་གཙང་མ་བཟོ་ཡ་དང་འགན་འཁུར་ཡ་དེ་འདྲ་ཡོང་གི་རེད་བསམ་གྱི་འདུག་འོ་དེ་ཡོང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་ད་ད་རིང་ང་དེ་ལ་ཡིན་གཅིག་མིན་གཅིག་དེ་གལ་ཆེན་པོ་ཞིག་ཆགས་བསྡད་ཤག་འོ་དེ་གཅིག་ཞུ་ག་བཅར་བ་ཡིན། འོ་དེ་འདྲ་ཡིན། ཨ་ནི་ད་དེ་ནས་ད་གནས་ཚུལ་གཞན་པ་དེ་ཚོ་སྒང་ལ་ཞུས་ཚར་བ་ཡིན། མཐའ་མ་དེ་ལ་ད་ང་ཚོ་དེ་ཧྥ་རན་སི་ལ་ཡིན་ན། ཨ་ནི་ཁ་སང་བོད་རིགས་ཚོགས་པའི་གི་བརྡ་ཐོ་བཏང་འདུག་ཨ། བོད་རིགས་ཚོགས་པའི་གི་ངོ་དེབ་སྒང་ལ་ད་ད་ལོ་ཡུ་རོབ་ཐུན་མོང་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་ལ་སྐུ་ཡི་གོ་སྟོན་གྱི་སྐབས་ལ་ཨ་ནི་ཡུ་རོབ་ནས་ཨ་ནི་བརྟན་བཞུགས་བསྟར་འབུལ་མཛད་ཡ་རེད་འདུག་ཨ། ད་གསལ་བསྒྲགས་ཡུན་རིང་པོ་འགྲོ་ཚར། ད་རིང་ངས་ཡང་བསྐྱར་དྲན་གསོ་ཅིག་བླངས་ན་བསམ་སོང་། ང་ཚོ་ཚང་མས་གི་ད་བརྟན་བཞུགས་ཕུལ་བ་ལ་དང་པོ་ཉིད་ལ་བླ་མའི་གི་བཀའ་ག་རེ། བླ་མའི་གི་དགོངས་པ་ག་རེ་རེད། འོ་དེ་ཚོ་ང་ཚོས་གི་ཤར་བསྐྱོད་འགྲོ་གི་ཡོད། བླ་མ་འདི་ང་གི་བླ་མ་ཡིན། རྩ་བའི་བླ་མ་ཡིན། ཨ་ནི་ང་ཚོ་ཁོང་སྐུ་འཚོ་བཞུགས་དགོས་འདུག་ཁོང་སྐུ་འཚོ་བཞུགས་ཆེད་དུ་ང་ཚོ་བརྟན་བཞུགས་ཕུལ་གྱི་ཡོད། ཁོང་བཀའ་དགོངས་གཞི་བཟུང་ང་ཚོ་འགྲོ་གི་ཡོད། བླ་མ་ལ་བརྟན་བཞུགས་ཕུལ་བ་ཡིན་ན་དད་པ་དམ་ཚིག་གཙང་མ་དགོས་རེད་བ། དད་པ་དམ་ཚིག་གཙང་མ་ལབ་ཡ་དེ་བླ་མའི་གི་བཀའ་དང་དགོངས་པ་སྒྲུབ་མཁན་གཅིག་ལ་ཨ་ནི་དད་པ་དམ་ཚིག་གཙང་མ་ལབ་དགོས་རེད་བ། བརྟན་བཞུགས་སྐམ་པོ་གཅིག་ཕུལ་བྱས་ནས་དད་པ་དམ་ཚིག་མེད། སྐྱབས་མགོན་རིན་པོ་ཆེའི་བཀའ་དང་དགོངས་གཞི་འདི་ལ་རྒྱབ་འགལ་འགྲོ་བྱས་ནས་ནི་ཕ། ད་འདོད་སྐྱབས་མགོན་རིན་པོ་ཆེའི་བཀའ་དང་དགོངས་པ་ལས་ཀའི་ད་འདོད་ཞུ་གཅིག་གི་གལ་ཆེ་ཡ་ཡིན་ཡག་ག་ཡིན་བྱས་ནས་འགྲོ་བསྡད་པ་ཡིན་ན་ནི་འདི། བརྟན་བཞུགས་འདི་འཁྲབ་སྟོན་འདྲ་བོ་ཅིག་རེད་བ། སོང་ཙང་ད་ཡིན་ནའི་ང་ཚོ་ད་ལྟ་ཡུ་རོབ་ནས་བརྟན་བཞུགས་ཕུལ་ཡ་འདི་ལ་ཨ་ནི་བོད་རིགས་ཚོགས་པའི་གི་བཏང་བཞག་བརྟན་བཞུགས་འདི་སྤྱི་ཟླ་10་པ་ནང་ལོགས་ཕུལ་ཡ་ཡིན་འདུག་ག་ནི་ང་ཚོ་མི་མང་ངོས་ནས་བརྟན་བཞུགས་མ་ཕུལ་སྔོན་ལ་སོ་སོ་སྔོན་འགྲོའི་གི་བྱ་བ་སྔོན་འགྲོའི་གི་ལས་ཀ་འདི་ཚོ་བྱེད་དགོས་ཡ་འདི་ག་རེ་རེད་ཤག་ཞུ་བ་ཡིན་ན་ང་ཚོའི་གི་མ་ཎི་དང་ཨ་ནི་རྒྱལ་བའི་མཚན་སྔགས་དང་ཨ་ནི་ཚེ་དཔག་མེད་ཀྱི་གཟུངས་སྔགས་འོ་འདི་ཚོ་བསགས་དགོས་འདུག་བ། ཨ་ནི་མ་ཎི་འདི་ཚོ་ཡིན་ན་སོ་སོ་ནང་མི་རེ་རེ་ནས་ཁྲི་རེ་རེ་བསགས་དགོས་འདུག་ཨ་ནི་རྒྱལ་བའི་མཚན་སྔགས་དང་ཚེ་དཔག་མེད་ཀྱི་སྔགས་འདི་ཚོ་ཡིན་ན་སོ་སོ་གང་གང་མང་བསགས་ཡ་རེད་ཤག་སོང་ཙང་འོ་འདི་ཚོ་བསགས་དགོས་རེད། ཨ་ནི་རྒྱལ་བའི་བཀའ་དགོངས་སྒྲུབ་ཡ་འདི་དུས་དང་རྟག་པ་རེ་ཞིག་སྒྲུབ་དགོས་རེད་བ། ད་ལྟ་འདི་བཀའ་ཤག་ནང་ལོགས་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་གི་འདུག་བ། བྱམས་བརྩེ་ལོ་གཅིག་པུ་མ་རེད་བ། བྱམས་བརྩེ་ལོ་ད་དམིགས་བསལ་རེད། ཧ་ལས་པའི་གི་དམིགས་བསལ་གྱི་ཐོག་ནས་བྱེད་དགོས་རེད་བ། འོན་ཀྱང་ཉིན་རེ་ཉིན་རེ་ང་ཚོས་གི་ལག་བསྟར་བྱེད་དགོས་རེད་བ། འོ་དེ་འདྲ་བྱེད་དུས་ག་ནི་ད་ང་ཚོས་གི་ད་ལྟ་སྤྱི་ཟླ་10་པ་གི་སྔོན་ལ་ང་ཚོས་གི་ཞབས་རིམ་དེ་ཚོ་བསགས་དགོས་འདུག་སོང་ཙང་ཧྥ་རན་སི་ནང་ལོགས་དང་ཡུ་རོབ་ནང་ལོགས་ཡིན་ན་འོ་དེ་ཚོ་སྔགས་དེ་ཚོ་བསགས་དགོས་རེད། བརྟན་བཞུགས་ཕུལ་ཡ་ལ། དེ་ཚོ་ང་ཚོས་གི་ད་བརྟན་བཞུགས་གི་ད་འདི་ཅིག་ཆགས་དགོས་ར། ཡན་ལག་ཅིག་ཆགས་དགོས་རེད། འདི་ཡན་ལག་གཞན་པ་གལ་ཆེ་ཤོས་འདི་བླ་མ་དང་སློབ་མ་བར་ལ་དམ་ཚིག་གཙང་མ། བླ་མའི་གི་བཀའ་དང་དགོངས་པ་འདི་ལ་ཨ་ནི་ང་ཚོས་གི་ཡ་1་ནས་ཕྱིན་ནས་5་16་ནས་ཕྱིན་ནས་20་ཕྱིན་ནས་100་བར་དུ་ལ་འགྲོ་ཡ། འོ་དེ་འདྲས་ཀྱི་ཨ་ནི་དམ་ཚིག་འདི་ རྟེན་བརྟན་པོ་ཡོད་ན་ཨ་ནི་བརྟན་བཞུགས་ཕུལ་བ་དེ་ནི་དངོས་གནས་དྲང་གནས་གོ་ཆོད་པ་ཡོང་གི་རེད་བ། སོང་ཙང་འོ་དེ་ཚོ་ང་ཚོས་ཀྱི་བསགས་དགོས་འདུག་དེ་ཚོ་ལས་སླ་བོ་ཞེ་པོ་རེད། དེ་ཚོ་ང་ཚོས་ཉིན་རེ་བསགས་བྱས་དེ་ནི་ཐོ་དེ་བོད་རིགས་ཚོགས་པ་ལ་ཕུལ་དགོས་འདུག་ཨ་ནི་ཏ་རིག་15། ད་ད་རིང་ང་ཚོ་ཏ་རིག་11་སླེབས་ཚར་བ། ཚེས་པ་11་སླེབས་ཚར། ཚེས་པ་15་བར་དུ་ལ་ཨ་ནི་ཡུ་རོབ་ནས་བརྟན་བཞུགས་ལ་ཨ་ནི་སོ་སོ་བློ་གཅིག་གི་ཞལ་འདེབས་ཨ་ནི་ག་ཚོད་ཕུལ་ཡ་ཡོད་ན། མེ་ཏོག་ཆུང་ཡང་མཆོད་པའི་རྫས། ང་ཚོ་མང་པོ་ཅིག་ཕུལ་ཐུབ་ཡ་མེད་པ་ཡིན་ན་གང་ཅི་དཔལ་འབྱོར་ཡག་ག་ཚོ་མང་ང་ཕུལ། དཀའ་ལས་རྒྱག་མཁན་དེ་ཚོ་ཏིས་ཅིག་སོ་སོ་སོ་གི་ད་བརྟན་བཞུགས་རེད། འོ་དེ་ཞལ་འདེབས་ཡོད་ན་ནི་ཚེས་པ་15་བར་དུ་ལ་རེད་ཤག་ཨ་ནི་ད་འདི་སོ་སོ་སོ་གི་འབྲེལ་བ་གནང་བྱས་ནི་འོ་དེ་འདྲས་རེད་ཤག་ཨ་ནི་འོ་དེ་ཡང་ཧྥ་རན་སི་གི་གནས་བཞུགས་དང་ཡུ་རོབ་ཀྱི་གནས་བཞུགས་ལ་ཡིན། འོ་དེ་ཚོ་ང་ཚོའི་གི་མཉམ་དུ་ལ་ཞབས་རིམ་ཡང་མཉམ་དུ་བསགས། ཨ་ནི་སོ་སོའི་གི་ལས་ཀ་ཡང་ཨ་ནི་མཉམ་དུ་ལ་བྱ་བ་བྱེད་པ་ཡིན་ན་ཨ་ནི་ཁོ་ད་བརྟན་བཞུགས་ད་ཆ་ཚང་བ་ཅིག་ཆགས་ཀྱི་ཡོད་རེད་བ། འོ་དེ་འདྲས་ཅིག་ད་རིང་ཞུ་ཡ་ཡིན། ཨ་ནི་དེ་ག་རང་ཡིན། ད་ད་རིང་གི་བརྙན་ཐུང་འདི་ཐོག་མ་འདི་ད་ད་ཅི་དང་པོ་དང་པོ་ལ་ཞུས་ཚར་བ་རེད། རྒྱལ་ཁབ་ཅིག་ཡིན་ན་རེད། སྤྱི་པའི་ལས་ཀ་བྱེད་མཁན་ཡིན་ན་རེད། ཨ་ནི་སྒེར་གཅོད། དབང་ཆ་སྒེར་གཅོད། ལྐོག་ཟ་རུལ་སུངས། ཨ་ནི་མི་མང་ལ་བདེ་སྡུག་མ་ལྟ། མི་མང་གི་རེ་འབོད་འདི་ལ་མ་ལྟ་ན་ལྟོ་སྐྱ་ལོག་གི་རེད་ད། འོ་ད་ད་ལྟ་ང་ཚོའི་གི་སྤྱི་འཐུས་རྣམ་པ་ཚོ་ཡིན་ན་གི་ད་ལྟ་གྲོས་ཚོགས་ཚོགས་བསྡད་ཡོད་རེད་བ། ཁྱེད་རྣམ་པ་ཚོས་གི་གྲོས་ཚོགས་ནང་ལོགས་ལ་ཁ་གཅིག་པོ་ཅིག་བཤད་མེད་བ། ལག་ལེན་ལ་མེད་པ་ཡིན་ན་ཁྱེད་རྣམ་པ་ཚོ་ཡིན་ན་གི་ལྟོ་སྐྱ་ལོག་ཡ་གི་དངོས་གནས་དྲང་གནས་གི་ད་འདི་མི་མང་ལག་པ་ལ་འདུག་བ། སོང་ཙང་འོ་འདི་ཚོ་ནས་ལེགས་ཆ་ལེན་བྱས་ནས་གང་བྱེད་ལེགས་ཆ་ལེན་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟ་བར་དུ་ལ་ད་ག་རེ་ནོར་འཁྲུལ་ཤོར་གྱི་ཡོད་ན། ད་ང་ནོར་འཁྲུལ་ཤོར་ཤག་ང་ཕྱོགས་རིས་དཔུང་སྒྲིག་རང་གི་ཐོག་ནས་དངོས་གནས་དྲང་གནས་ཀྱི་སྤྱི་པ་ལ་ཕན་མ་ཐོགས་པའི་གི་སྐད་ཆ་དེ་འདྲ་བཤད་ཤག་ལབ་ནས། འོ་དེ་ཚོ་སོ་སོ་སོ་གི་གདུག་རྩུབ་ལབ་ཀྱི་རེད་བ། སོ་སོ་སོ་གི་དཔྱད་པ་ཡག་པོ་བྱས་ཕྱིན་ནས་ད་ནས་བཟུང་ཕྱིན་ནས་ལས་ཀ་ཡག་པོ་མ་བྱས་ན་དངོས་གནས་ད་རྒྱལ་སྤྱིའི་ནང་ལོགས་ལ་རྒྱལ་ཁབ་ཚང་མ་ནས་ཡར་ལངས་ནས་ལྟོ་སྐྱ་ལོག་ཡོང་གི་འདུག་བ། འོ་དེ་འདྲས་ཀྱི་དུས་ཚོད་ཅིག་ཏན་ཏན་གྱི་ཨ་ནི་ཤར་གྱི་རེད། ད་ལས་ཀ་ཡག་པོ་མ་བྱས་པ་ཡིན་ན་སྤྱི་པའི་རྐུབ་བཀྱག་སྒང་ལ་བཞུགས་བྱས་ནས་འོ་དེ་འདྲས་རེད། ཨ་ནི་ད་ལྟ་མཐའ་མ་འདི་ལ་འདི་སྤྱི་འཐུས་འདི་ལ་ཞུ་དགོས་བསམ་སོང་། ཆོས་འཕེལ་ཐུབ་བསྟན་ལགས། ཆོས་འཕེལ་ཐུབ་བསྟན་ལགས་ཀྱིས་ག་དུས་ཡིན་ན་ཡར་ལངས་ནས་ཨ་ནི་ཞུ་ཅིག་གི་ག་ལབ་དགོས་རེད། དངུལ་ཁང་དང་ཨ་ནི་དེ་འདྲའི་སྐོར་ལ་སྐད་ཆ་བཤད་ཀྱི་འདུག་གྲྭ་ཚང་གི་ད་དངུལ་ཁང་གི་དངུལ་ལེན་ཕྱོགས་དང་དེ་འདྲའི་གི་ཐོག་ལ་ཁྱེད་རང་དང་པོ་སོ་སོ་རང་ལ་ཞུ་དག་ཡག་པོ་བཏང་ཕྱིན་ནས་ཨ་ནི་སྐད་ཆ་བཤད་དགོས་རེད། ཨ་ནི་གཞན་པ་ང་ཚོའི་མི་རྒྱབ་ལོགས་ལ་ལྟ་བསྡད་མཁན་དེ་ཚོ་གད་མོ་ཤོར་གྱི་འདུག་ད། འོ་དེ་འདྲ་ཞུ་ཡ་ཡིན། ད་མང་པོ་ཞིབ་ཕྲ་ཞུ་དགོས་མ་རེད། ཧ་གོ་ལམ་སང་གོ་རོ། འོ་དེ་འདྲ་ཡིན། སོང་ཙང་ང་ཚོའི་གི་གྲོས་ཚོགས་དེ་ཡག་པོ་བྱས་ནས་ལྟ། ཨ་ནི་འགན་ཡག་པོ་ཅིག་འཁྱེར། ང་ཚོ་ཚང་མས་གི་འོ་དེ་འདྲ་ཅིག་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ཐུགས་རྗེ་ཆེ། ཨ་ནི་ད་སང་ཉིན་ནས་རབ་དང་རིམ་པ་གི་མ་ཉེས་ཁ་གཡོག་བྱས་བཞག་ནས་བརྙན་ཐུང་ཏུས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 ་སྦྱར་ནས་མ་ཉེས་ཁ་གཡོག་བྱས་པ་ཡིན་ན་ཏན་ཏན་གྱི་ལན་འདེབས་རྒྱག་གི་ཡིན། ད་འདི་སྒུར་གྱི་མེད། ད་དེ་འདྲས་མ་ཉེས་ཁ་གཡོག་བྱས་པ་ཡིན་ན་འགྲིག་གི་མི་འདུག་བ། འོ་དེ་འདྲས་ཡིན། སོ་སོ་ཡིན་ན་གི་མི་ལ་གནོད་པ་ཨེ་འདྲས་སྐྱེལ་ཡ་ད་ཕར་བཞག་ཞོག་དངོས་གནས་དྲང་གནས་གནོད་པ་ཨེ་འདྲས་བསམ་གྱི་ཁོ་ར་མེད། དོན་དག་མེད་ས་ལ་ག་རེ་བྱས་ནས་བསམ་དགོས་རེད་བ། འོ་དེ་འདྲས་ཕན་ཐོགས་ཡ་མེད་ན་གནོད་པ་ལ་ཨེ་འདྲས་རྩ་བ་ཉིད་ནས་བསམ་གྱི་མེད། བསམ་བློ་བཏང་གི་མེད། དེ་འདྲས་འཁོར་གྱི་ཡང་མི་འདུག་འོ་དེ་འདྲས་ཡིན། ལགས་སོ། ཨ་ནི་ད་ཐུགས་རྗེ་ཆེ། ཨ་ནི་བཀའ་དྲིན་ཆེ་ཚང་མ། ཨ་ནི་ཐུགས་ཅག་གནང་རོགས་གནང་། ད་ཧྥ་རན་སི་ནང་ལ་ཡོད་པ་ཡིན་ན་དངོས་གནས་དྲང་གནས་གཟབ་གཟབ་བྱེད་དགོས་འདུག་ད་རེས་ཚེས་པ་18་ལ་ད་སྒེར་ལངས་ཆེན་པོ་ཅིག་རེད་ཤག་ཨ་ནི་བལ་ཡུལ་དང་དེ་བ་ལ་ཡིན་ན་ད་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་ཚང་མས་ཀྱི་འབོད་སྐུལ་ཞུ་གི་འདུག་འོ་འདི་ལ་དཔག་པའི་གི་ནི་སོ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 ་དོ་སྣང་གནང་། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་སྐད་ཆ་ད་སོ་སོའི་གི་སུ་ལ་ལྟ་གི་ཡོད་པ་ཡིན་ན་དེ་ཚོ་ཚང་མ་ལ་ཨ་ནི་ཞིབ་འཇུག་ཡག་པོ་བྱས་ནས། ཚད་ལྡན་གྱི་ཨ་ནི་གསར་འགྱུར་བཤད་མཁན་ཚད་ལྡན་རང་ལུང་པ་རང་གི། གལ་སྲིད་བལ་ཡུལ་ལ་རྙོག་དྲ་བྱུང་གི་ཡོད་ན་བལ་ཡུལ་རང་གི་ཨ་ནི་ད་ཚད་ལྡན་གྱི་འདི་བཤད་མཁན་ཡོད་ར། གནས་ཚུལ་རྒྱ་གར་ལ་གནས་ཚུལ་བྱུང་གི་ཡོད་ན་རྒྱ་གར་རང་གི་གནས་ཚུལ་བཤད་མཁན་ཡོད་ར། ཧྥ་རན་སི་ལ་ད་ལྟ་སྒེར་ལངས་བྱུང་གི་ཡོད་པ་དང་དེ་ཚོ་ཡིན་ན་ཧྥ་རན་སི་རང་གི་གནས་ཚུལ་ཚད་ལྡན་བཤད་མཁན་དང་འོ་དེ་འདྲ་ལ་ཨ་ནི་ལྟ་བ་ཡིན་ན་ཨ་ནི་ང་ཚོ་གནས་ཚུལ་ཚད་ལྡན་རག་གི་རེད་བ། ཨ་ནི་སྒེར་གྱི་ཁེ་ཕན་རག་ཡ་དང་ཡུ་ཊུབ་ནས་པེ་ཤག་བཟོ་མཁན་དང་འོ་དེ་ཚོ་ཁ་ཅིག་ལྟ་བ་ཡིན་ན་ཁོ་ཚོ་ལ། གནད་དོན་གཅིག་དགོས་ར། གནད་དོན་གཅིག་འདི་ཨ་ནི་ཁོ་ཚོ་གི་ལ་ད་ཡོང་ཁུངས་རག་གི་ཡོད་ར། འོ་དེ་འདྲས་བྱས་ནས་དེ་ཚོ་ང་ཚོ་གཟབ་གཟབ་བྱེད་དགོས་ཡ་རེད་ཤག་འོ་རེད། ཨ་ནི་མཐའ་མ་དེ་ལ་ད་ང་ཚོ་དེ་ཧྥ་རན་སི་ལ་ཁ་སང་ད་བརྙན་ཐུང་མང་པོ་བཀྲམ་གྱི་འདུག་བ། སྤུ་གུ་གཞོན་གཞོན་ཁ་ཤས་ཅིག་ག་ཅིག་བརྙན་ཐུང་བཀྲམ་གྱི་འདུག་བ། དེ་ཚོ་ཡིན་ན་ད་སོ་སོ་སོ་གི་བསམ་ཚུལ་ར། ད་ང་རང་ངོས་ནས་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། རྒྱལ་ཁབ་ཕྱི་རྒྱལ་རྒྱལ་ཁབ་ལ་སླེབས་པ་ཡིན་ན། ད་ཁྲིམས་དང་སྒྲིག་གཞི་མ་སྲུང་ནས་མི་ལ་ཉེན་ཁ་བཅོམ་པ་ཡིན་ན། casier judiciaire ལབ་ཡ་ད། casier judiciaire ལབ་ཡ་འདི་ལ་ཨ་ནི་འདི་ནང་ལོགས་ལ་ཚུད་པ་ཡིན་ན་ར། མ་འོངས་པ་སོ་སོ་མདུན་ལམ་ཁོ་རང་ལ་ཨ་ནི་འཕྲོ་བརླག་འགྲོ་ཡ་དང་ཡིག་ཆ་རག་ཡ་དང་མ་འོངས་པ་སོ་སོ་གི་ད་འོ་འདི་ནང་ལོགས་ལ་ཚུད་པ་ཡིན་ན། ཁྲིམས་ཀྱི་ནང་ལོགས་ནས་ནག་ཉེས་འདི་ནང་ལོགས་ལ་ཚུད་པ་ཡིན་ན་ཨ་ནི་རྩ་བ་ཉིད་ནས་ཁོ་རང་དག་ཡ་མི་འདུག་ད། སོང་ཙང་འོ་དེ་འདྲས་བྱས་ནས་གང་བྱེད་སོ་སོ་ཕ་མ་བུ་ཕྲུག་ཚང་མས་ཀྱི་དོ་སྣང་ཡག་པོ་བྱེད་བྱས་ནས་ང་ཚོ་དེ་འདྲས་ཅིག་ནང་ལོགས་ལ་མ་ལྷུང་ལ་གི་ཐབས་ཤེས་བྱེད་དགོས་ར། འོ་དེ་འདྲས་རེད། སོང་ཙང་ད་གཞོན་སྐྱེས་ཚོ་ཁྲག་ཚ་བོ་རེད། ག་རེ་ཡིན་ན་ཀྱེ་ད་ཁོ་ཅིག་གི་རྙོག་དྲ་མང་པོ་ཅིག་ཡར་མར་བཀྲམ་གྱི་འདུག་སྤྱིར་བཏང་ནས་ང་ཚོ་རྙོག་དྲ་དེ་ཚོ་མང་པོ་བཀྲམ་པ་ཡིན་ན་སོ་སོ་བོད་པའི་གི་མདོག་དེ་མར་སྟོན་གྱི་ཡོད་པ་འདྲ་བོ་ཅིག་མཐོང་གི་འདུག་བ། སོང་ཙང་གཞོན་སྐྱེས་གཞོན་སྐྱེས་ཀྱི་རྙོག་དྲ་དེ་ཚོ་ཡིན་པ་ཡིན་ན་ཨ་ནི་ལག་ཆ་ཆགས་ཕྱིན་ནས་ ཨ་ནི་ཡར་མར་བཀྲམ་ཨེ་འདྲ་བྱེད་འདུག་བ། འོ་དེ་འདྲ་རེད། ད་དེ་འདྲས་ང་ཚོའི་གི་བོད་པའི་ནང་ལོགས་ལ་དེ་འདྲས་ཀྱི་རྙོག་དྲ་འདི་རྩ་བ་ཉིད་ནས་དགོས་ཡ་ཡོད་མ་རེད། དེ་ཚོ་ཡོང་ཁུངས་ཁོ་རང་ནས་ད་ང་ཚོའི་གི་རྩ་མེད་བཟོ་དགོས་ཡ་དེ་གལ་ཆེན་པོ་རེད་བ། འོན་ཀྱང་ད་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། ཀ་སི་ཇུ་ཌི་ཤལ་ལབ་ཡ་དེ་ནང་ལོགས་ཚུད་ཚར་བ་ཡིན་ན། ཏན་ཏན་གྱི་གང་བྱེད་སོ་སོ་གི་མི་ཚེ་མཐའ་མ་བར་དུ་ལ་འདི་ལྷག་གི་འདུག་ད། ཨ་ནི་འོ་དེ་འདྲས་ཅིག་བྱས་པ་ཡིན་ན་ཨ་ནི་ཡག་པོ་མི་འདུག་བ། སོང་ཙང་འོ་དེ་ཚོ་ཨ་ནི་ད་འགན་འཁུར་བའི་གི་ཐོག་ནས། རྒན་གཞོན་བར་གསུམ་གྱི་འགན་འཁུར་བའི་གི་ཐོག་ནས། ད་ལྟ་འདི་ཚོ་གཞོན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 ་རེད་འདུག་བ། སྤུ་གུ་འོ་དེ་ཚོ་ཡིན་འདུག་ག་ནི་འདི་ལ་ཚང་མས་ཀྱི་དོ་སྣང་བྱེད། འགན་འཁུར་ནས་དེ་འདྲས་ཅིག་ནང་ལ་མ་ལྷུང་ཡག་གི་ཨ་ནི་ཐབས་ཤེས་བྱེད་དགོས་རེད་བ། ཨ་ནི་སོ་སོ་བཟང་ངན་ཨ་ནི་ཚང་མ་ལ་ཕ་མ་ཡོད་རེད། ཚང་མ་ལ་སོ་སོ་སྤུན་ཀྱག་ཡོད་རེད། ཚང་མ་ལ་ཨ་ནི་ག་རེ་ན་སོ་སོ་བློ་མཐུན་གྱི་ཐོག་ནས་སྐད་ཆ་དྲི་ས་དང་ཡོད་འདུག་ག་ནི། དེ་ཚོ་ཚང་མ་ང་ཚོའི་གི་རྒྱབ་ལོགས་ནས་ཨ་ནི་ཚྭ་དང་སྣུམ་དང་ཨ་ནི་དེ་སི་པན་དང་ཚང་མ་བྱུགས་ནས་བཤད་དགོས་ཡ་ཡོད་མ་རེད། ཚང་མ་ལ་སོ་སོ་སོ་ལ་འདི་ཡོད་འདུག་ག་ནི་ཚང་མས་གཟབ་གཟབ་བྱེད་རོགས་བྱེད། ང་ཚོའི་གཞོན་སྐྱེས་དེ་ཚོ་ལ་ང་ཚོའི་གི་སོ་སོ་ལག་པ་ནས་འཕྲོ་བརླག་མ་བཏང་དགོས་ཡ་དེ་གལ་ཆེན་པོ་རེད་བ། དེ་འདྲས་ཅིག་ཀ་སི་ཇུ་ཌི་ཤལ་ནང་ལོགས་ལྷུང་པ་ཡིན་ན་ཏན་ཏན་གྱི་དཀའ་ལས་རེད་ཤག་འོ་དེ་འདྲས་ཞུ་ཡ་ཡིན། ཨ་ནི་འདི་ང་ཚོའི་གི་བོད་པའི་གི་སྤྱི་ཚོགས་ནང་ལོགས་དང་ནང་ཁུལ་གྱི་གཞོན་སྐྱེས་དང་ང་ཚོའི་གི་རྙོག་དྲ་དེ་ཚོ་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ་ཏབ་ཏབ་སི་སི་མང་པོ་ཅིག་བཏང་། འདི་ནང་ལོགས་ཚོན་ཁྲ་མང་པོ་ཅིག་བཏང་བསྡད་པ་ཡིན་ན་ཨ་ནི་ང་ཚོ་རང་ལ་ཨ་ནི་གནོད་ཡ་མ་གཞི་ཨ་ནི་ཕན་ཡ་མི་འདུག་བ། འོན་ཀྱང་འགན་འཁུར་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ད་འགན་མ་འཁུར་བ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་ཨ་ནི་འདི་ཚོ་ཅིག་ནང་ལ་ལྷུང་པ་ཡིན་ན། ཨ་ནི་བེད་ཁོ་རང་ཨ་ནི་དཀའ་ལས་རང་སོ་སོ་མདུན་ལམ་དང་ཨ་ནི་སོ་སོའི་ཡིག་ཆ་དང་ཚང་མ་ནང་ལོགས་ལ་ཨ་ནི་དཀའ་ལས་རེད་ཤག་ད་དེ་མ་མཁྱེན་པ་ཡོད་མ་རེད་ཚང་མ། འོ་དེ་འདྲ་རེད། ཨ་ནི་རྒྱལ་ཁབ་གཞན་པ་ཧྥ་རན་སི་གི་གནས་ཚུལ་བྱུང་རྒྱུ་དེ་ཧྥ་རན་སི་གི་ཧ་གོ་གི་རེད་བ། ཨ་ནི་གཞན་པ་གཅིག་ནས་པེ་ཤ་བཟོ་ཡ་དང་དེ་འདྲས་ཀྱི་ཐོག་ནས་འདི་ནང་ལོགས་ལ་མང་པོ་ཅིག་བཤད་བསྡད་པ་ཡིན་ན་ཨ་ནི་ཁོ་ཏག་ཏག་འགྲིག་གི་མ་རེད་བ། དངོས་ཡོད་འདི་དངོས་ཡོད་རེད། ཨ་ནི་གནས་ཚུལ་ངོ་མ་འདི་ངོ་མ་རང་ཐོན་ཡོང་གི་རེད་བ། འོ་དེ་འདྲ་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ཐུགས་རྗེ་ཆེ། ཨ་ནི་བཀའ་དྲིན་ཆེ། ད་ཚང་མ་ཐུགས་ཅག་གཟབ་གཟབ་གནང་རོགས་གནང་། ཨ་ནི་འཛམ་བུ་གླིང་སྤྱི་ལ་ཨ་ནི་ད་དེ་འདྲས་འཁྲུག་ཆ་དོད་པོ་དེ་ཚོ་ཞི་བ་དང་དངོས་གནས་དྲང་གནས་ཨ་ནི་རྒྱལ་ཁབ་གཅིག་གི་འགོ་ཁྲིད་ཡིན་ན་རེད། རྒྱལ་ཁབ་གཅིག་གི་སུ་ཡིན་ན་གང་བྱེད་ལྷིང་འཇགས་ཡོང་ཡ་དང་དྲང་པོ་དྲང་བཞག་བྱེད་ཡ། མི་མང་གི་བདེ་སྡུག་ལྟ་ཡ། མི་མང་རྩ་བ་གི་མི་མང་གི་བདེ་སྡུག་ལྟ་དགོས་ཡ་དེ་གལ་ཆེན་པོ་རེད་བ། འོ་དེ་འདྲས་རེད། ཨ་ནི་ད་ལྟ་བལ་ཡུལ་ནས་རེད་བས། སྐུ་ཞབས་ལགས་ཅིག་བརྙན་ཐུང་དཔེ་ཡག་པོ་བཟོས་འདུག་འོ་འདི་སྐུ་ཞབས་ལགས་འདི་གི་བརྙན་ཐུང་འདི་ཨ་ནི་གཟིགས་པ་ཡིན་ན་འདི་ནང་ལོགས་ལ་ང་ཚོའི་བོད་པའི་གི་འགྲོ་ལུགས་འགྲོ་སྟངས་དང་དེ་འདྲའི་ཆ་ཚང་ཅིག་གི་དཔེ་ཡག་པོ་གསུང་གི་འདུག་ཁོང་རང་གི་ཁོ་རང་སྐུ་ཞབས་ལགས་རེད་འདུག་ད་དགེ་བཤེས་ལགས་ཅིག་རེད་ཤག་རྗེས་ནས་ཁོ་རང་གི་དགེ་བཤེས་ལགས་ཀྱི་བརྙན་ཐུང་འདི་དེ་བཞག་གི། ཁ་སང་ཉེ་ཆར་བལ་ཡུལ་གྱི་གནས་སྟངས་དང་འབྲེལ་བའི་གི་ཐོག་ནས་སྐུ་ཞབས་ལགས་ཀྱིས་འགྲེལ་བཤད་དཔེ་ཡག་པོ་བསྐྱོན་གནང་གི་འདུག་དགེ་བཤེས་ལགས་དགེ་བཤེས་ལྷ་རམས་པ་ཡིན་ན་ད་དངོས་གནས་དྲང་གནས་རིག་གནས་དང་ཆ་ཚང་ཅིག་ཐོན་ཡོང་དུས་ག་ནས་འགྲེལ་བཤད་རྒྱག་ཡོང་དུས་ག་ནས་གཟི་བརྗིད་འདུག་བ། ང་ཚོས་ཀྱི་ཚང་མ་ལ་སྡུག་ཅག་རེད་ཤག་ཞུ་གི་ཡོད་མ་རེད་ད། དགེ་བཤེས་དང་ལྷ་རམས་པ་དང་མཁན་པོ་དང་སློབ་དཔོན་དང་དེ་ཚོ་ཚང་མ་ལ་ང་ཚོས་ཀྱི་རྐང་པ་འཐེན་གྱི་ཡོད་མ་རེད། སྤྱི་འཐུས་ནང་ལོགས་ལ་བཞུགས་མཁན་དེ་ཚོས་ཀྱི་དངོས་གནས་དྲང་གནས་ཀྱི་ཞབས་བཀྱག་སྒང་ནས་ཡར་ལངས་ནས་སྤྱི་པ་ལ་ཕན་མ་ཐོགས་ཡ་དང་སོ་སོ་ལ་དགོས་ཡ་དེ་རྐྱང་རྐྱང་བཤད་ཕྱིན་སྤྱི་ཚོགས་དཀྲུག་ཡ་གི་སྐད་ཆ་བཤད་ཡོང་དུས་ག་ནས་ཁྱེད་ཚོ་དགེ་བཤེས་ལྷ་རམས་པ་ག་འདྲས་ཆགས་རེད། ཁྱེད་ཚོ་སློབ་དཔོན་ག་འདྲས་ཆགས་རེད། ཁྱེད་ཚོ་མཁན་པོ་ག་འདྲས་ཆགས་རེད་ལབ་ནས་ང་ཚོ་དོགས་པ་ཟ་གི་རེད། འོ་དེ་བྱས་ནས་སྐད་ཆ་བཤད་དགོས་རེད་མ་གཞི། ཚང་མ་ལ་ཞུ་གི་ཡོད་མ་རེད། སོང་ཙང་ད་ལྟ་འདི་དགེ་བཤེས་ལགས་ཀྱི་སྐད་ཆ་བཤད་བཞག་རྒྱུ་ཡུ་ཊུབ་ཅིག་འདུག་དེ་དཔེ་ཡག་པོ་འདུག་ནེ་པཱལ་འདི་གི་སྐོར་ལ་བལ་ཡུལ་སྐོར་ལ། འོ་དེ་ཚོ་གཟིགས་རོགས་གནང་། ལགས་སོ། ཨ་ནི་ད་རིང་པོ་ཆགས་སོང་། ཐུགས་རྗེ་ཆེ། ཨ་ནི་ཐུགས་ཅག་གནང་གོ་ཚང་མ། ཨ་ནི་ད་བཀའ་དྲིན་ཆེ།